ཨོ་ཡ། སོ་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཕྱི་དྲོ་བདེ་ལེགས། ཨ་ནི་དེ་རིང་ངའི་བསྐྱར་བཤད་དེ་སྤྱོད་འཇུག་གི་ད་ལེའུ་དང་པོ་ཁ་སང་སྔོན་མ་ནས་ང་ཚོ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་བྱས། གཉིས་པ་དེ་སྡིག་པ་བཤགས་པ། ཨ་ནི་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་བྱས། ཨ་ནི་བཞི་པ་བག་ཡོད་བསྟེན་པ་བྱས། ཨ་ནི་ད་ལྟ་ང་ཚོ་ད་སྡེ་ཚན་འདི་སློབ་འགྲོ་དང་འགྲོ་བཞིན་པ་འདི་བཞི་པ་བག་ཡོད་བསྟེན་པ་རེད་ཤག་ཨ་ནི་འདིའི་ནང་ནས་ཁ་སང་བདུན་ཕྲག་ལ་ཨ་ནི་ང་ཚོ་བསྐྱར་དགེ་བཤེས་ལགས་ང་ཚོ་སློབ་ཚན་འགྲོ་རྒྱུ་དེ་ཨ་ནི་ས་བཅད་གསུམ་པ་ནས་འགོ་བཙུགས་ཤག་ཤོག་ལྷེ་ཁ་108་ནས་རེད་ཤག་ཨ་ནི་ང་ཚིགས་བཅད་འདི་ཚོ་ནི་ཐུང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 ་ཅིག་ཀློག་བྱས་ང་རང་ག་རེ་འགྲེལ་བཤད་རྒྱབ་ཐུབ་པ་ཅིག་བྱས་ནས་འགྲོ་ཡ་ཡིན་དགེ་བཤེས་ལགས་དེ་རིང་། ཨ་ནི་ད་ཁ་སང་གསུམ་པ་དེ་སྔར་བཤད་པའི་ཨ་ནི་བྱ་བ་དེ་དག་ལ་སྡིག་པ་མཐའ་ཡས་པའི་རྒྱུ་མཚན་ལབ་ན་ནི་ད་སྔར་བཤད་པ་ལབ་ན་འདི་སྔོན་ལ་ང་ཚོ་ས་བཅད་དང་པོ་དང་གཉིས་པ་འགྲོ་ཚར་བ། འདི་གཉིས་ནང་ནས་ད་ད་ལྟ་གསུམ་པ་འདི་ལ་ནི་བྱ་བ་ལབ་ན་སོ་སོ་གི་ལས་ག་འདྲས་ཅིག་བྱེད་པ་ཡིན་ན་ནི་འདི་ལ་སྡིག་པ་མཐའ་ཡས་པ་སྡིག་པ་ག་ས་ད་སྡིག་པ་ག་འདྲས་ད་འདི་ངས་འདི་ནས་གོ་བྱུང་མ་སོང་དགེ་བཤེས་ལགས། མཐའ་ཡས་པ་བྱུང་བའི་འདི་ནི་མ་བ་ནས་རང་འགྲོ་ཤེས་ཀྱི་གོ་ད། ཨ་ནི་ད་ཚིགས་བཅད་འདི་འདི་རེད་ཤག་དགེ་བཤེས་ལགས། ཨ་ནི་སེམས་ཅན་གཅིག་གི་བདེ་བ་ཡང་། ཞིག་ན་བདག་ཉིད་ཉམས་གྱུར་ན། ཨ་ནི་ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་ཞིག་ལུས་ཅན་བདེ་ཞིག་སྨོས་ཅི་དགོས་ལབ་ན། ད་འདི་ལ་ཚིགས་བཅད་འདི་ལ་ད་འགྲེལ་བཤད་ཐུང་ཐུང་ཅིག་ག་འདྲ་རྒྱབ་པའི་ཐབས་ཤེས་བཏང་ཡ་ཡིན་ནི། སེམས་ཅན་ད་ང་ཚོ་སྤྱི་བཏང་ནས་སེམས་ཅན་ག་འདྲས་ཅིག་ཡིན་ན་ཅིག་ལ་མི་གཅིག་ད་མི་གཅིག་སེམས་ཅན་བྱང་ཆུབ་ཀྱི་སེམས་ཡོད་མཁན་ཅིག་བྱས་མི་གཞན་ལ་ཕན་ཡོན་བྱེད་མཁན་ཅིག་ལ་ནི་ང་ཚོས་གནོད་པ་འདྲ་བོ་ཅིག་བྱེད་པ་ཡིན་ན། ཨ་ནི་ང་ཚོ་ག་ས་སོ་སོ་ནམ་རྒྱུན་ཨ་ནི་བླ་ན་མེད་པའི་གི་གོ་འཕང་ད་བྱང་ཆུབ་ཀྱི་ས་ལ་སླེབས་ལ་ཨ་ནི་མར་ཡར་སླེབས་ཚབ་ལ་མར་ཉམས་འགྲོ་གི་རེད་གསུངས་ཤག་ཨ་ནི་གང་ཟེར་ན་ཨ་ནི་མི་གཅིག་ལ་འདི་གམ་གྱི་གནོད་སྐྱེལ་ན་ཨ་ནི་ནམ་མཁའ་མ་ལུས་མཐའ་ཡས་མཐའ་ཀླས་པའི་ལབ་ན་ཨ་ནི་ནམ་མཁའ་ལབ་ན་ད་གནམ་ལ་མཐའ་ཡོད་མ་རེད་བ། གནམ་ལ་མཐའ་མེད་ཙང་འདི་གམ་རང་གི་ཨ་ནི་གཅིག་པ་གཅིག་རྐྱང་ཨ་ནི་སེམས་ཅན་ད་ལུས་ཅན་ཡོད་རེད་བ། ལུས་ཁམས་ད་ལུས་མེད་ཁམས་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་ལུས་མེད་ཁམས་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ལུས་ཁམས་ལབ་ན་ལུས་ཡོད་མཁན་རེད་དེ་ཚོ་ར་སྲོག་ཡོད་མཁན། ཨེ་འདྲས་ད་ནམ་མཁའ་གང་ཚང་ཡོད་བ་ཅིག་ལ་ཨ་ནི་དཔེ་མཚོན་བཞག་ནས་ཨ་ནི་ག་ས་གནོད་སྐྱེལ་བའི་གི་འདི་བྱེད་པ་ན་ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་ག་ས་སངས་རྒྱས་ཀྱི་གོ་འཕང་ལ་སླེབས་ཐུབ་ཀྱི་ཁོ་རང་ཡོད་མ་རེད། ཨ་ནི་འདི་གི་ཚབ་ལ་ང་ཚོ་ཨ་ནི་མར་ཐུར་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་ཨ་ནི་ག་ས་སླེབས་ཀྱི་ཡོད་ས་རེད། ཨེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་འདིའི་གཞུག་དེ་ལ་ནི་ས་ཐོབ་པ་ལ་མཐའ་ཟིན་པར་འགྱུར་བ་ལབ་ན་ས་ཐོབ་པ་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ནི་ཐག་རིང་རུ་འགྲོ་གི་ཡོད་རེད་གསུངས་ཤག་ར། འདི་ལ་གང་གསུངས་ཤག་ཟེར་ན་དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག་ཨ་ནི་འཁོར་བ་རེས་ཀྱིས་འབྲེལ་བྱས་ན། ས་ཐོབ་པ་ལ་ཡུན་རིང་ཐོབ། ཨ་ནི་འདི་ལ་ག་རེ་གསུངས་འདུག་ཟེར་ན་དེ་ལྟར་ལབ་ན་ད་འདི་ག་ནང་བཞིན་གྱི་སྡིག་པ་ཨེ་འདྲས་བསགས་བཞག་ན་ཨ་ནི་ནམ་རྒྱུན་སོ་སོ་གི་ལྟུང་བ་ལབ་ན་ད་འདི་སྔོན་ལ་སོ་སོ་གི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཡོད་རེད་བ། ཨ་ནི་དེ་སྡོམ་པ་ལེན་རྒྱུ་དེ་ཚོ་ལ་ཨ་ནི་ག་ས་སྡོམ་པ་ལེན་དུས་ཙམ་པ་ལ་ནི་བྱམས་པ་ཚུལ་ཁྲིམས་ཨ་ནི་བཟོད་པ་སྒོམ་ཡས་དེ་ཚོ་བྱེད་ཀྱི་ཡིན་གསུངས་ཡོད་རེད་བ། ཨ་ནི་སེམས་ཅན་ཐམས་ཅད་ལ་ནི་ཕན་ཐོགས་ཡས་བྱེད་ཀྱི་འདི་སྡོམ་པ་ལེན་རྒྱུ་དེ་ཨ་ནི་ཡང་མེད་པ་འདྲ་བོ་ཅིག་བཟོས་པ་ཡིན་ན། ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་ཉམས་སོང་ན་ཨ་ནི་ག་ས་འཁོར་བ་རེས་ཀྱིས་ལབ་ན་ཨ་ནི་འཁོར་བ་ནས་ད་འདི་འཁོར་བ་ནས་ལབ་ན་ད་ང་ཚོ་ད་ལྟ་འཁོར་བ་ལ་འཁོར་བསྡད་ར། ཨ་ནི་འདི་ནས་ཨ་ནི་མཚམས་མཚམས་ཡང་བྱང་ཆུབ་ཀྱི་སྡོམ་པ་ལེན་ཙང་ཨ་ནི་འདི་གི་ཡང་ག་ས་སངས་རྒྱས་ཀྱི་ས་ལ་འགྲོ་ཡས་ལ་ཡར་ཏིས་ཕན་གྱི་ཡོད་ས་རེད། ཡར་འགྲོ་ཐུབ། ཡང་འདི་ནས་ཡང་སྡོམ་པ་འདི་ཉམས་སོང་ན་ཡང་རང་ཅག་ ཨ་ནི་མ་ཡང་འཁོར་བ་བུ་ལ་ད་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ཚོ་ལ་ཡང་འཁོར་ནས་ཨེ་འདྲ་ལྷག་བསྡད་ཀྱི་ཡོད་ས་རེད། ཨེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་གི་གཞུག་དེ་ལ་ནི་སྡིག་ལུང་མ་སྤངས་ན་ངན་འགྲོར་འགྱུར་དགོས་པ་ལབ་ན་ནི། ཨ་ནི་འདི་གི་ཚིགས་བཅད་འདི་འདི་རེད་ཤག་དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་དགེ་བར་བསྒྲུབ་པར་བྱ། དེང་ནས་བརྩོན་པར་མ་བྱས་ན། གོང་ནས་གོང་དུ་འགྲོ་བར་འགྱུར། འདི་ལ་དེ་ལྟས་ལབ་ན་ནི་ད་ལྟ་འདི་སྔོན་ལ་ང་ཚོ་གི་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་དུས་ཙམ་པ་ལ་ད་ང་ཚོ་གི་ཁས་ལེན་མང་པོ་ཅིག་ལེན་ཡོད་རེད་བ། འདི་ལ་གུས་ཞབས་མ་བྱས་པ་བྱས་ཨ་ནི་སྡོམ་པ་ལེན་རྒྱུ་དེ་ཚོ་མེད་པ་འདྲ་བོ་ཅིག་བཟོས་པ་ཡིན་ན། ཨ་ནི་ད་ལྟ་དེ་འདྲའི་བྱས་ཨ་ནི་ད་འདི་གི་ཆེད་དུ་ད་ང་ཚོ་ད་ལྟ་ནས་ད་བརྩོན་པ་ལབ་ན་ད་དཀའ་ལས་མ་བརྒྱབ་ཡང་མིན་ན་བརྩོན་འགྲུས་མ་བྱས་པ་ཡིན་ན་ཨ་ནི་འོག་ནས་འོག་ཏུ་ལབ་ན་ད་ག་ས་ངན་འགྲོ་ད་དམྱལ་བ་ཡི་དྭགས་དུད་འགྲོ་བྱས་མར་མར་འགྲོ་ཡས་ཅིག་མ་གཏོགས་ཨ་ནི་འདི་ག་ས་བླ་ན་མེད་པའི་གི་གོ་འཕང་ལ་འགྲོ་ཐུབ་ཡ་དེ་ཁག་པོ་རེད་འདུག་འདི་མར་མར་འགྲོ་གི་རེད་ཟེར་འདྲ་བོ་ཅིག་གསུངས་ཤག་ཨ་ནི་འདི་ནས་འདིའི་གཞུག་དེ་ལ་ནི་སངས་རྒྱས་སྲས་བཅས་ཀྱིས། སྐྱོབ་པའི་སྐྱོན་མེད་དོ་སྙམ་ན་ཟེར་མཁན་དེ་ལ་ནི་འདི་འདྲ་བཤད། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ་ཡི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་འདི་ལ་ག་རེ་གསུངས་འདུག་ཟེར་ན་ཨ་ནི་ད་ལྟ་བར་དུ་ག་ས་སངས་རྒྱས་ཐམས་ཅད་ཨ་ལས་སངས་རྒྱས་མང་པོ་ང་ཚོ་ད་ལྟ་འཛམ་བུ་གླིང་ལ་ཕེབས་ཡོད་རེད་བ། ཚུར་ཕེབས་བྱས་ཡང་འདི་ནས་ཁོང་ཚང་མ་ཡང་ཕར་འདས་པ་ཆགས་ཚར་བ། སངས་རྒྱས་མང་པོ་གྲངས་པོ་ཚུར་ཕེབས་ཡང་འདས་ཕྱིན་པ་རེད། ཨ་ནི་འདི་ཁོང་རྣམ་པ་ཚུར་ཕེབས་ན་སངས་རྒྱས་ཁོང་སོ་སོའི་རྩ་ལ་ཡོད་བྱས་ནི་ཚུར་ཕེབས་ཡོད་ན་སོ་སོ་གི་ནམ་རྒྱུན་ད་ལས་སྡུག་ཅག་བསགས་ཡས་དེ་ཚོ་ཨ་ནི་སོ་སོ་རང་གི་ཨ་ནི་ད་ག་རེ་སངས་རྒྱས་རྩ་ལ་བཞུགས་ཡོད་ན་ཡང་སོ་སོའི་ཕ་ད་ག་ལོ་རེད། ད་གི་རང་གི་ཉེས་པ་དེ་ཡང་སོ་སོ་རང་གིས་འཁྱེར་དགོས་ཀྱི་ར། སངས་རྒྱས་རྩ་ལ་ཡོད་ན་སངས་རྒྱས་ཁོང་གིས་ཡང་ཉེས་པ་དེ་ཚོ་མེད་པ་བཟོ་ཐུབ་ཡས་ཡོད་མ་རེད། ཨ་ནི་འོན་ཏེ་ཡིན་ས་རེད། ཨ་ནི་འདི་ནས་ད་འདི་བ་དེ་མ་འགྲོ་གི་གི་ཤི་ལ། ཨ་ནི་ཕྱིར་སྐྱོབ་པར་སྐྱོན་མེད་སྙམ་ན་ས། ཨ་ནི་ད་དུང་དེ་བཞིན་ད་བྱས་ན། ཡང་ནས་ཡང་དུ། ཡང་ནས་ཡང་དུའང་དེ་བཞིན་ཏེ། ངན་འགྲོ་ནད་དང་འཆི་བར་དང་། བཅས་དང་གཤེ་སོགས་ཉོན་པར་འགྱུར་ལབ་ན་ད། ད་དུང་ཡང་ང་ཚོ་ཡང་ལས་སྡུག་ཅག་བསགས་ནས་ད་སྡིག་པ་མང་པོ་བསགས་ཡ་འདྲ་བོ་ཨེ་འདྲ་བྱས་བསྡད་པ་ན་ཨ་ནི་ཡང་ནས་ཡང་ལ་ནི་ཡང་བསྐྱར་ནས་ཡང་བསྐྱར་ཨ་ནི་ངན་འགྲོ་ལ་མར་རང་ཅག་སྐྱེ་འགྲོ་གི་རེད། ཨ་ནི་ངན་འགྲོ་ལ་སྐྱེས་སོང་ན་ཨ་ནི་དཀའ་ངལ་ག་ཚོད་ཡོད་མེད་ང་ཚོ་ད་འདི་ཧ་གོ་ར། ངན་འགྲོ་སྐྱེས་སོང་ན་སེམས་ཅན་ལ་སྐྱེས་སོང་ན། དམྱལ་བ་ཡི་དྭགས་དུད་འགྲོ། དུད་འགྲོ་ལ་སྐྱེས་སོང་ན་ནི་བསད་ཀྱི་འདུག་བ། བསད་རྒྱུ་དང་འདྲ་ཁ་ལབ་ཐུབ་མ་རེད་ནི། བསད་རྒྱུ་ཡང་ཚང་མ་ན་ཨ་ནི་ངན་འགྲོ་ཨ་ལས་ངན་འགྲོ་གི་ངན་འགྲོ་ལ་སྐྱེས་སོང་ན་ཨ་ནི་ད་ང་ཚོ་ཁྲི་ལས་འཆིང་བ་ལ་ན་ད་ངན་འགྲོ་ནས་ཐར་ཡ་ཁག་པོ་ཆགས་ཡོད་ར། དམ་བཞག་རྒྱུ་འདྲ་བོ་བྱས། འདི་ཚང་མ་ཨ་ནི་ངན་འགྲོ་ལ་སྐྱེ་དུས་དཀའ་ངལ་ག་ཚོད་ཡོད་མེད་དེ་བཅད། ངན་འགྲོ་ལ་སྐྱེས་ན་བཅད་ཡས་འདྲ་བོ་དང་ནི་གཤག་ལ་ན་དཀྱིལ་མ་ནས་གཏུབ་ཡས་དང་ཨེ་འདྲས་ད་ངན་སོང་ལ་དཀའ་ངལ་མང་པོ་ཚང་མ་ཨ་ནི་ཨེ་འདྲས་མྱང་དགོས་ཡས་ཀྱི་འདི་ཆགས་ཀྱི་རེད་ཟེར་བ་ཅིག་ཟེར། ད་དགེ་བཤེས་ལགས་ང་འདི་གམ་རང་ཡིན། ད་ད་ལན་ང་འདི་ག་བསྐྱར་སྦྱོང་ཡག་པོ་བྱ་ཡས་བྱུང་མ་སོང་། དེ་བྲེལ་ལ་འདྲ་བོ་ཆགས་སོང་། ཐུགས་རྗེ་གནང་། ཨོ་ཡ་ཡ་ཐུགས་རྗེ་ཆེ། ཡག་པོ་བྱུང་སོང་། དེའི་ནང་ལ་འདི་གཅིག་འདུག་ཁམས་གསུམ་ཟེར་བ་ཅིག་ཁམས་གསུམ་ལ་ཡོང་དུས་དེ་ལ་ཁམས་གསུམ་དེ་གཞན་པ་དེ་ཚོ་གི་ལབ་པ་ཡིན་ན་ཐ་སྙད་དེ་ག་འདྲ་ཅིག་ལབ་དགོས་རེད། ཁམས་གསུམ་ལབ་ན། གཟུགས་ཁམས། གཟུགས་མེད་ཁམས། ཨོ་དེ་རེད། ད་གིན་ལུས་ཁམས་དང་ལུས་མེད་པའི་གི་ཁམས་ཟེར་བ་དེ་འདྲ་ཅིག་ཐ་སྙད་སླེབས་སོང་། ཡིན་ན་ཡང་ཁམས་གསུམ་ལབ་འོང་དུས་གཟུགས་ཁམས། གཟུགས་མེད་ཁམས། འདོད་པའི་ཁམས། དེ་ཐ་སྙད་དེ་ཤེས་དགོས་ཡོད་རེད། ཁ་ ག་རེ་ཟེར་ན་ད་ང་ཚོ་སྐྱེ་བ་ལེན་ས་དེ་ལ། འཁོར་བའི་སྐྱེ་བ་ལེན་ས་དེ་ལ་གསུམ་རང་རེད་ཟེར་ལབ་ཡོད་རོ། འདོད་པའི་ཁམས་ཟེར་བ་ང་ཚོ་དབྱིན་ཇི་སྐད་ནང་ལ་བྱས་ན་desire realm ལབ་མི་འདི། ག་རེ་ཟེར་ན་ང་ཚོ་ཁ་ལག་ཟ། དྲི་མ་སྣོམ། དུག་ལོག་གོན་འགྲོ་དེ་ཟེར་གི་ཁམས་དེ་ལ་desire realm ལབ་འདུག་ག་རེ་ཟེར་ན་ཁོ་འདི་ལ་ཁ་ལག་དང་དུག་ལོག་དང་འདི་ཚོ་གོན་ནས་ཨ་ནི་དྲི་མ་སྣོམ་ཡག་དང་དེ་འདྲའི་བྱས་ནས་འཚོ་བ་སྐྱེལ་བསྡད་མཁན་དེ་ལབ་ཡོད་རོ། ཨ་ནི་གཟུགས་ཁམས་ཟེར་དེ་ནས་ཡང་ཁམས་གོང་མ། ཏིང་ངེ་འཛིན་སྒོམ་དང་དེ་འདྲའི་རྒྱག་པ་ལ་བརྟེན་ནས་སྐྱེ་བ་གོང་མ་ཅིག་ལེན་འགྲོ་རེད། དེ་སྐྱེ་བ་གོང་མ་དེ་ལེན་འགྲོ་དུས་ཨ་ནི་གཟུགས་ཡག་པོ་ཡོད་རེད། ད་ཁོ་ཁ་ལག་དེ་འདྲ་ཟ་དགོས་མ་རེད་ཟེར། ཡི་གེ་ལ་སྐྱེ་ཡོང་དུས་དུག་ལོག་དང་མཉམ་དུ་སྐྱེ་ཡོང་རེད། ཨ་ནི་གཟུགས་ཕི་ལ་ཅིག་སྙིང་རྗེ་བོ་དང་ད་ལྷ་ཡི་བུ་དང་བུ་མོ་ཟེར་བ་ཨ་ནི་དཔེ་སྙིང་རྗེ་བོ་དེ་འདྲས། ཨ་ནི་དེ་འདྲའི་ཕན་ཚུན་མིག་ལྟ་བ་ཙམ་གྱིས་ཀྱི་འདོད་པ་ཁེངས་འགྲོ་ཡ་དེ་འདྲའི་གི་ཁམས་གཅིག་ལ་སྐྱེ་བ་ལེན་ས་ཡོད་རེད། དེ་ལ་གཟུགས་ཁམས་ལབ་འདུག་འདི་ལ་འོ་སའུ་ཏྲ་སི་དབྱིན་ཇིའི་སྐད་ནང་ལ་form ལབ་མ་རེད། Form realms ལབ་མ་རེད། རེད། འདི་འདྲ་བོ་ལབ་འདུག་དྲན་སོང་། Formless གཟུགས་མེད་རེད་གི་ལ། Formless ཟེར་ན་གཟུགས་མེད་རོ། Realms ལབ་ས་རེད། ཨ་ནི་གཟུགས་མེད་ཁམས་ཟེར་དུས་ད་དེ་ནས་ཡར་སྐྱེ་བ་ལེན་འགྲོ་དུས་ལུས་པོ་ཁྱོན་ནས་མེད་ཆོག་ཤེས་པ་གཅིག་པུ་རེད་བསྡད་ཆོག་དེ་འདྲའི་རྗེས་ལ་སྐྱེ་བ་ལེན་ས་ཡོད་རེད་ལབ་ར། སྒོམ་བརྒྱབ་ནས་ཡར་འགྲོ་འགྲོ་དུས་འོ་དེ་ལ་གཟུགས་མེད་ཁམས། ཁམས་གསུམ་འགྲོ་བ་རིགས་དྲུག་ཟེར་བ་དེ་འདྲའི་རྗེས་ལ་བརྩི་དགོས་རེད་ད། ཨ་ནི་ད་ང་ཚོ་ཚིག་དེ་ག་འདྲ་ཅིག་ལ། རྩ་བའི་ཚིག་དེ་ག་འདྲ་ཅིག་ལ་སླེབས་སོང་། ཤོག་གྲངས་ག་པར་འདུག་ཁྱོད་ཚོ། 111་སླེབས་སོང་། 111་གི། ད་དུང་དེ་བཞིན་བདག་ཞེ་ན་ཟེར་བ། ལགས། དེ་རེད། ལགས་རེད། རྩ་བའི་ཚིག་དེ་རེད་དོ། ད་དུང་དེ་བཞིན་བདག་ཞེ་ན་ཟེར་བ་དེ། མགོ་དེ་ནས་ལས་གོང་དེ་ནས་ག་ལབ་འདུག་ཟེར་བ་ཡིན་ན། ད་མི་ཁ་ཤས་ཀྱིས་ཨེ་འདྲ་དྲན་ཡོང་གི་ཟེར་རོ། ད་ད་ལྟ་ང་རང་སྡིག་པ་བསགས་ན་བསགས། ཨ་ནི་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་ན་ལེན། ཨ་ནི་དམྱལ་བ་ལ་སྐྱེ་བ་ལེན་ན། དུད་འགྲོ་ལ་སྐྱེ་བ་ལེན་ན། ཉི་མ་གཅིག་ལ་སངས་རྒྱས་ཀྱིས་སྐྱབས་འགྲོ་གི་རེད། ཨ་ནི་ག་རེ་བྱས་ན་མ་བྱས་ན་སངས་རྒྱས་ཀྱིས་སྐྱབས་འགྲོ་གི་རེད་བསམ་བསྡད་པ་ཡིན་ན། དེ་འགྲིག་ཡོད་མ་རེད་ཟེར་བ། སོ་སོ་དཀའ་ལས་མ་བརྒྱབ་ན། ཨ་ནི་ཡི་གེ་གི་སངས་རྒྱས་ལ་ནུས་པ་ག་ཚད་དང་ག་ཚད་ཡོད་པ་ཡིན་ན། ཁྱོད་རང་ཡར་འགྲོ་ཐུབ་ཡ་ཡོད་མ་རེད་ཟེར་ཡ་ཅིག་རེད་འདུག་སོ་སོ་རང་གི་དཀའ་ལས་ཅིག་རྒྱབ་དགོས་རེད་མ་གཏོགས་པ་ལ། ད་ལྟ་ངེད་ཚོ་དེ་འདྲའི་འདྲ་བོ་ཅིག་མ་རེད་པས། སློབ་ཚན་ཅིག་འགྲོ་བ་ཡིན་ན། སོ་སོ་རང་གི་དོ་སྣང་ཅིག་མ་སྤྲད་ན་དགེ་རྒན་ག་ཚད་མི་དགོས་ག་ཚད་ཡག་པོ་ཡོད་པ་ཡིན་ན། ཤེས་འགྲོ་ཡ་གང་ཡོད་མ་རེད། སོ་སོ་དོ་སྣང་མ་སྤྲད་ན་ཁོ་ཤེས་ཡ་གང་ཡོད་མ་རེད། དགེ་རྒན་ག་ཚད་མཁས་པ་ཡིན་པ་ཡིན་ན། ཤེས་ཡ་གང་ཡོད་མ་རེད་བ། ངེད་ཚོ་ཁ་ཤས་ཨེ་འདྲ་བྱེད་ཀྱི་འདུག་དགེ་རྒན་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས། དེའི་རྗེས་ལ་ཞེ་པོ་རྒྱུག་འགྲོ་མཁན་དེ་འདྲས་འདུག་སོ་སོ་གི། ང་ཚོ་དེ་འདྲས་ཡོད་རེད། རྒྱ་གར་ནང་ལོགས་ལ་ད་ལྟ། སློབ་གྲྭ་ཁ་ཤས་ལ་དགེ་རྒན་སློབ་གྲྭ་མཐོང་ས་དུས་ཚད་ལྡན་གྱི་ལག་ཁྱེར་ཡོད་མ་རེད། སློབ་གྲྭ་ཁ་ཤས་ལ། ཨ་ནི་བོད་ཡིག་སྟེང་ནས་རེད་ད། སློབ་གྲྭ་ཁ་ཤས་ལ་དགེ་རྒན་དེ་ཙམ་ཡག་པོ་མེད་པ་ཡིན་ན། སློབ་གྲྭ་མཐོང་ས་དུས་རྒྱ་གར་གཞུང་གི་identifies ལབ་མ་རེད། དབྱིན་ཇི་སྐད་ནང་ལོགས་བྱས་ན། འོ་འདི་འདྲས་ཡོད་རེད། ཁོ་ད་རྒྱ་གར་གཞུང་གི་ངོས་ལེན་ཡོད་རེད། ད་ཁ་ཤས་ག་ལ་རེད་ཟེར་ན། ཕའི་དགེ་རྒན་ཡག་པོ་ཞེ་པོ་འདུག་ཟེར་ནས། སློབ་གྲྭ་དེ་བ་ལ་རྒྱུག་འགྲོ་མཁན་དེ་འདྲ་ཡོད་རེད། ད་ག་རེ་ཟེར་ན། ད་སློབ་གྲྭ་མཐོང་ས་དུས་ལག་ཁྱེར་ཡོད་མ་རེད། ག་གེ་ཡོད་མ་རེད། ད་སློབ་གྲྭ་ཁོ་རང་ལ་རྒྱ་གར་གཞུང་གི་ངོས་ལེན་ཡོད་མ་རེད། དེའི་བཟོ་འདྲ་རེད། ད་གང་ལྟར་དགེ་རྒན་གཅིག་པུའི་རྗེས་ལ་རྒྱུག་ནས་ཞེ་པོ་ཞེ་པོ་ཤེས་འགྲོ་ཡ་ཡོད་མ་རེད་ཟེར། སོ་སོ་རང་གི་དཀའ་ལས་རྒྱབ་དགོས་རེད་ཟེར་བ་དེ། སངས་རྒྱས་ག་ཚད་དང་ག་ཚད་ཡོད་པ་ཡིན་ན། སོ་སོ་རང་གི་དཀའ་ལས་རྒྱབ་དགོས་རེད་མ་གཏོགས། སོ་སོ་དཀའ་ལས་མ་བརྒྱབ་ན་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད་ཟེར་ཡ་ཅིག་གཙོ་བོ་འདི་རེད་བ། ངེད་ཚོ། སྐྱབས་གསུམ་ཟེར་བ་དེ། སྐྱབས་འགྲོ་ངོ་སྤྲོད་བྱེད་ཡོང་དུས་ང་ཚོ། སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ཡོང་དུས། སངས་རྒྱས་ནུས་པ་ལ་བརྟེན་ནས་ང་ཚོ་སངས་རྒྱས་ས་ལ་འགྲོ་ཡ་ཅིག་དང་ཐར་པ་ཐོབ་འགྲོ་ཡ་ཡོད་རེད་ལབ་མི་འདུག་སྐྱབས་གསུམ་ངོ་སྤྲོད་བྱེད་ཡོང་དུས། སངས་རྒྱས་ལ་སྐྱབས་སུ་མཆིའོ། ག་རེ་བྱས་ནས་སྐྱབས་སུ་འགྲོ་ཡོད་ཟེར་དུས། སངས་རྒྱས་ཆོས་སྟོན་པ་པོ། དགེ་རྒན་ལྟ་བུ་ཅིག་ལ་འདུ་ཤེས་བྱེད་དགོས་རེད། ལམ་དང་ཁོ་ལམ་སྟོན་གྱིས་ག་གྱིས་ཨ་ནི་དེའི་རྗེས་ནས་སོ་སོ་འགྲོ་ཡ་རེད། སོ་སོ་མ་སོང་ན་ལམ་སྟོན་ག་ཚད་བྱས་ན་སླེབས་ཡ་ཡོད་མ་རེད་ལམ་དང་། ཆོས་ལ་སྐྱབས་སུ་མཆི་བ་ཟེར་ལབ་ཡོང་དུས་སོ་སོ་གིས་པེག་ཊིས་བྱེད་ཡ་རེད། སོ་སོའི་རྒྱུད་ཀྱི་འགོག་བདེན་དང་ལམ་བདེན་སྐྱེ་ཐབས་བྱེད། སོ་སོ་གིས་པེག་ཊིས་བྱས་ནས་སྦྱོང་བརྡར་བྱེད་ཡ་དེ་རེད་ཟེར་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ལབ་ཡོང་དུས་ཨ་ནི་འཛིན་གྲྭ་གཅིག་པའི་གི་སོགས་འདྲ་ད་སོ་སོ་ཆོས་སྦྱོང་མཁན་གྱི་རོགས་པའི་གི་སོགས་འདྲ་དེ་འདྲ་ཅིག་ལ་ངོ་སྤྲོད་བྱེད་འདུག་ག་རེ་ཟེར་ན། སངས་རྒྱས་ཡི་ལ་ག་ཚད་མི་དགོས་ག་ཚད་རྟོགས་པ་མཐོན་པོ་སླེབས་བསྡད་པ་ཡིན་ན་སོ་སོ་གིས་དཀའ་ལས་ཅིག་མ་བརྒྱབ་ན་ཡོང་ཡ་ཡོད་མ་རེད་ཟེར་ཡ་ཅིག་ལབ་སོང་བ་ད་དེ་ནས་ལ། ད་དེ་འོག་མ་ཚད་དེ་ལ་ག་ལབ་འདུག་ཟེར་ན། ད་དུང་དེ་ཞིག་བདག་ཞེ་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོར་གནས་དང་འཆིང་བ་དང་། སྐྱེ་དང་བཤགས་སོགས་མྱོང་བར་འགྱུར། འདི་ཚར་ཡོད་མ་རེད་བ། ཚར་ཡོད་མ་རེད་མ་རེད། ཁ་སང་གི་ཞིག་ལ་ཚིགས་བཅད་དེ་གཅིག་པོ་ཀློག་ཨ་ནི་འདི་ནས་བཞག་རེད། ཚིགས་བཅད་དེ་ཚིག་འགྲེལ་བརྒྱབ་ཚར་རེད། བརྒྱབ་ཡོད་མ་རེད་གི་ཞིག་ལ། ཨ་ལས་ཡ་ཡ། ཨ་ཡ་ད་དེ་རེད་རོ། ད་དུང་ཟེར་ལབ་ཡོང་དུས་ད་ངས་དབྱིན་ཇི་གི་ཆ་འཇོག་དེ་འདྲ་རྒྱག་གི་ཡིན། ད་ཁྱོད་རང་ཚོ་ཁ་ཤས་དེ་ལ་འདི་དབྱིན་ཇི་གི་ནོར་འཁྱོག་དེ་འདྲ་རྒྱག་འདུག་བ་ཡིན་ན། Wrong translation རེད་འདུག་ཟེར་ནས་ལབ་ཤོག་ཨ་ནི་ག་རེ་ཟེར་ན། མི་གཞན་དག་ལ་ཕན་ཐོགས་རེད། ང་ལ་ཕན་ཐོགས་ཀྱི་རེད། ཡང་ངས་ཏིས་ཏིས་དབྱིན་ཇི་གི་ཁ་ཤས་ཆ་འཇོག་རྒྱག་པ་ཡིན་ན། ཏིས་ཕན་ཡོང་ན་ཆོག་ཟེར། ད་སྐྱོན་བརྗོད་ཆེན་པོ་གི་ཚིག་དེ་ཚོ་མཐོན་པོ་ཞེ་པོ་རེད་རོ། ཆུ་ཚིག་རང་ཡིན་དུས་ངེད་ཚོ་ནམ་རྒྱུན་ཁ་སྐད་དང་འདྲ་གི་ཡོད་མ་རེད། དེ་བྱེད་དུས་ཏིས་ཡང་དབྱིན་ཇི་གི་ཚིག་དེ་འདྲ་ལབ་པ་ཡིན་ན་ཏིས་ཕན་ཡོང་ན་རོ། འོ་དེ་རེད། དེ་ཨེ་འདྲ་ཁྱོད་རང་ནོར་བ་ཟེར་དུས་ཕན་ཐོགས་ཡོང་འདུག་ང་ཁ་སང་དེ་བ་ལ་ཞོགས་ཀས་སྔ་པོ་གོམ་པ་བརྒྱབ་ནས་འགྲོ་འགྲོ་ཡིན། ཨ་ནི་དབྱིན་ཇི་ཅིག་ངོ་ཤེས་པ་ནམ་རྒྱུན་སྐད་ཆ་འདྲ་བོ་བཤད་ཨེ་འདྲ་བྱེད་ཡོད། ཨ་ནི་དེ་ལ་ཧ་བྱེད་ངས་མ་འོངས་པའི་གི་སྐད་ཆ་ཅིག་བཤད་ཧ་བྱེད་བྱེད། I left ལ་ཧ་བྱེད་ཧ་བྱེད་ཡིན། I left ལབ་ཡ་ཡོད་མ་རེད་ཟེར་ཁྱོད་རང་། Leave ལབ་དགོས་རེད་ཟེར་ཁྱོད་རང་། Left ལབ་པ་ཡིན་ན་པཱས་སྐད་ཆ་བཤད་བསྡད་ཡོད་རེད་ཟེར་ཁྱོད་རང་། Leave ལབ་དགོས་རེད་ཟེར་ཁྱོད་རང་ནོར་དེ་ཅོག་རྒྱབ་བསྡད་འདུག་ཟེར། ཡག་པོ་ཞུ་འདུག་ད། ཁ་ཤས་དབྱིན་ཇི་ཁ་ཤས་དཔེ་ཡག་པོ་འདུག་ད། སྐབས་ཐོག་སྐྱོ་རོགས་བྱེད་འདུག་ད། ཨ་ནི་ཁྱོད་རང་ནོར་ཅོག་རྒྱབ་བསྡད་འདུག་ཟེར་ཏེ། ཨ་ནི་འགྲིག་མི་འདུག་ཟེར། འོ་དེ་འདྲ་ལབ་སོང་། འོ་དེ་ཡག་པོ་འདུག་དེ་ནང་བཞིན། ད་དུང་ཟེར་བ་དེ་ད་ངེད་ཚོ་དབྱིན་ཇི་སྐད་ནང་ལ་སི་ཊིལ་ཟེར་ཡ་ཅོ། ད་དུང་ཟེར་ཡ་ཅེ། དེ་ཞིག་བདག་ཞེ་ན་ཟེར། དེ་ཞིག་ཟེར་དུས་སྔོན་མ་ག་རེ་བྱས་པ་ནང་བཞིན་ད་ག་རང་ཁྱོད་རང་གིས་འགྱུར་བ་ཁྱོན་ནས་མ་མཐོང་བ་བྱེད་རོགས། ཅན་ཇི་ཁྱོན་ནས་མ་བྱས་པ་ད་ག་རང་བྱས་བསྡད་པ་ཡིན་ན་ད་སྔོན་མ། དཔེར་ན་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་དང་ད་མི་མང་པོ་ཅིག་འགྲོ་བསྡད་ཡོད་རོགས་ངེད་ཚོ་རོགས། འོ་དེ་ད་ག་རང་ནས་མུ་མཐུད་ནས་བྱས་བསྡད་པ་ཡིན་ན་ཟེར། བདག་ཟེར་བ་དེ་ཁྱོད་རང་གིས་བྱས་པ་ཡིན་ན་ད་རང་བྱས་བསྡད་པ་ཡིན་ན། ཡང་དང་ཡང་དང་ཡང་དུའང་དེ་བཞིན་ཏེ་ཟེར་བ། ཡང་དང་ཡང་དུ་ཟེར་དུས་again again ཟེར་ཡ་ཅོ་དེ་ལ་འོ་རོ། ཨ་ནི་ཡང་བསྐྱར་ཡང་བསྐྱར་འཁོར་བ་ལ་སྐྱེ་གི་རེད། ད་ཁྱོད་རང་ཡང་ནས་སྔོན་མ་ནང་བཞིན་ད་རང་བྱས་བསྡད་པ་ཡིན་ན་ཨ་ནི་སྔོན་མ་ནང་བཞིན་དམྱལ་བ་ལ་སྐྱེ་བསྡད་ཡ་ཅིག་ད་འཁོར་བ་ལ་སྐྱེ་བསྡད་ཡ་ཅིག་མ་གཏོགས་ཡོང་མ་རེད། ངན་འགྲོར་ལ་སྐྱེ་གི་རེད། ངན་འགྲོ་ལ་ལབ་པ་རེད། ངན་འགྲོར་ཟེར་བ་འདི་གི་ར་དེ་གར་སྦྱར་ཡོད་ཟེར་བ་ཡིན་ན། ད་ངེད་ཚོ་དེ་ལེགས་བཤད་ལྗོན་དབང་གི་བསླབ་ཡིག་ལ་ཡིན་པ་འོ་འདི་ཚོ་བསླབ་ཡོད་རེད་རོ། དོན་དག་རྡོག་རྡོག་བྱས་པ་ཡིན་ན་འདིའི་ཚིག་དེ། ངན་འགྲོར་གནས་དང་འཆིང་བ་དང་ཟེར་ལབ་འོང་དུས་ཚིག་འདི་བདུན་རེད་དོ། ཚིག་བདུན་བདུན་ཚིག་རེད་དོ། དེ་འདྲ་ཚིག་བདུན་ཚིག་ཡིན་དུས་འདིའི་ནང་ལ་ཚུད་དགོས་ཡོད་རེད། འདིའི་ནང་ལ་ལ་དོག་གི་ཕྲད་སྦྱར་ས་ཡོད་མ་རེད། དངོས་གནས་བྱས་པ་ན་འདི་ལབ་པ་རེད། ངན་འགྲོ་ལ་གནས་དང་འཆིང་བ་དང་ཟེར་ལབ་ཡོད་རེད། ངན་འགྲོ་ལ་གནས་དང་འཆིང་བ་དང་ཟེར་ལབ་ཡོང་དུས་ཨ་ནི་ལ་ཡི་དོན་དག་རེད། ད་ལྟ་དེ་ར་དེ། ཡིན་ན་ཡང་དེའི་བར་རོ་ལ་ཡར་སྐྱོག་དགོས་ཡོད་རེད་མ་གཏོགས་པ་ལ་ཚིག་བདུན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 ་གཅིག་པ་ཚང་དགོས་རེད། ངེད་ཚོ་ཡི་གེ་ཀློག་པའི་སྐབས་ལ་ཁ་ཤས་ཀྱིས་ར་ཡིན་ས་ཐོང་ཟེར་འདི་ཀློག་འདུག་ཚིག་དོན་ཡིན་ན་གཅིག་པ་གཅིག་རྐྱང་རེད། དོགས་པ་ཁོ་རང་མེད་པ་ཅིག་ཀློག་དགོས་རེད། གཉིས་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 ཀློག་དགོས་རེད། དོགས་པ་ཁོ་རང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཁ་ཤས་ཡང་འདྲ་གཅིག་མང་འདྲ་གཅིག་འདི་འདྲ་བྱེད་མདོག་བྱེད་ཡ་ཡོད་མ་རེད། ད་ངན་འགྲོ་དེ་ལ་ནད་ཡོང་རེད་ཟེར་བ། ངན་འགྲོ་ངན་འགྲོ་ལ་སྐྱེ་གི་རེད། དེ་ལ་ནད་ཟེར་དུས་ཌི་ཟིས་བྱེད་རེད་བ། འཆིང་བ་ཟེར་དུས་ད་ཐག་པས་གི་དམ་བྱས་ནས་ཊའི་བྱེད་པ་འདྲ་བོ། ད་གང་ལྟར་ཉེས་པ་སྐྱེ་བ་ལ་ཐག་པས་གི་དམ་ཡག་ད་དེ་འདྲ་ཡོང་ཡོད་རེད། སྐྱེ་དང་ཟེར་དུས་ཨ་ནི་རྐང་པ་དང་ལག་པ་དེ་ཚོ་ཀཊ་བྱེད་རེད་ཟེར་བ། གཤག་ཟེར་དུས་ཨ་འདྲ་རེད་རོ། སི་ལའིས་ལབ་མ་རེད། སི་ལའིས་ལབ་མ་རེད། འདི་གཏུབ་བཞག་ཀྱོག་ཀྱོག་འོ་དེ་འདྲས་བྱེད་ཀྱི་རེད། མྱོང་བར་འགྱུར་ཟེར་དུས་ཨ་ནི་ཁྱོད་རང་ཨེག་སི་པི་རི་ཡན་སི་དེ་འདྲའི་དཀའ་ངལ་ཡོང་གི་རེད་ཟེར་བ། མ་འོངས་པ་ལ། དེ་ཕྱི་ལ་ང་ཚོ་དེ་ལ་ར་མི་འདུག་ག་མི་འགྲོ། མི་འདུག་ ངན་འགྲོ་གཅིག་པོ་རེད་ཟེར། ངན་འགྲོ། ཨོ་ཡ། ད་མེད་ན་འགྲིག་ཡོད་རེད། ངན་འགྲོ་ནད་དང་འཆིང་བ་དང་ལབ་འོང་དུས་ར་བརྒྱབ་ན། ཁྱེད་ཚོ་ག་ཅི་དག་ཡོད་ཀྱི་རེད་དྲན་འདུག་འདིའི་ནང་ལ་པི་ཊི་ཨེཕ་བཟོ་བྱ་ཆོག་དེ་ཚོ་ལ་ནོར་འཁྱོག་ཞེ་པོ་ཡོད་རེད། ད་ཧ་ལས་པའི་གི་ནོར་འཁྱོག་པི་ཊི་ཨེཕ་བཟོ་ཆོག་དེ་ལ་ནོར་འཁྱོག་ཞེ་པོ་མང་པོ་ཡོད་རེད། ཨོ་ཡ། ཡི་ག་ཅིག་ཀློག་དང་། ལོ། ཡི་ག་ཅིག་ཀློག་དང་དེ་ནས་མ། དེ་ནས་ཀློག་རེད་གི་ཟེར། ད་དུང་ཟེར་བ། ཨ་ལས། དོན་དུ་ཟེར་ཟེར་དེ་ནི། དོན་དུ་སྔར་གྱི་དེ་བཞིན་དུ་བག་མེད་པ་དག་བྱས་ན། དེ་དག་བྱས་ན། ཡང་དང་ཡང་དུ་གསོག་པའི་སྤྱོད་ཡུལ་དུ་མི་འགྱུར་ཞིང་། སྡུག་བསྔལ་རྒྱུན་མར་མྱོང་དགོས་པ་དེ་བཞིན་ཏེ། ངན་འགྲོ། ངན་འགྲོ་དེ་ལས་ཡང་ཨ་རུ་འདུག་ངན་འགྲོར་གནས་དགོས་པ་དང་། བདེ་འགྲོ་སྐྱོན་ཡང་། སྐྱོན་ཡང་། བདེ་འགྲོར་སྐྱེས་ཀྱང་། ཨ་ལས་འདི་སུ་བདེ་འགྲོ་སྐྱེས་ཀྱང་། བདེ་འགྲོ་སྐྱེས་ཀྱང་ནས། ན་དང་ནད་དང་འཆིང་བ་དང་ཡང་ན་ཡང་འགྲོ་ནས་འགྲོ་ནས། ཡང་ན་ངན་འགྲོར། ཨ་ལས་ཡང་ན་ངན་འགྲོར་ནད་སོགས་དང་སྐབས་ས་ག་ལ་ཀ་རྐང་ལག་སྐབས་ལས། རྐང་ལག་རྐང་ལག་ཨ་ལས་རྐང་ལག་ལ་སེ་རྐང་ལག་བཅད་པ་དང་། ལུས་བཤད་པ་སོགས་སྡུག་བསྔལ་མཐའ་ཡས་པ་མྱོང་དགོས་པར་འགྱུར་རོ། ཨོ་ཡ། གསུམ་པ། འགྲིག་ས་རེད། དེ་མ་ཀློག་མ་རག་གི། ཨོ་འགྲིག་སོང་། དེ་ལ་ཚིག་འགྲེལ་ཞེ་པོ་མི་དགོས་པ་བྱེད་རོགས། ད་དུང་ཟེར་བ། སྟིལ་ཟེར་བ་བྱེད། སྔར་གྱི་དེ་བཞིན་དུ་སྔོན་མ་ག་རེ་བྱས་པ་དེ་ད་ག་རང་བྱས་དེ་བ་ཡིན་ན་བག་མེད་ཟེར་བ་དང་བག་མེད་པར་ཟེར་དུས་ཆོ་མེད་འཇོག་ཟེར་ཡ་དེ་རོ། མི་ལེན་ལས་འདྲ་བོ་ད་ག་རང་བྱས་དེ་བ་ཡིན་ན་བདག་བྱས་ན་ཁྱོད་རང་བདག་ཟེར་དུས་སོ་སོ་ལ་བོ་རོ། སོ་སོ་ད་ག་རང་བྱས་དེ་བ་ཡིན་ན་ཡང་དང་ཡང་དུ། གསོ་བའི་གི་སྤྱོད་ཡུལ་དུ་མི་འགྱུར་ཞིང་སོ། གསོ་ཟེར་བ་དེ་དཔེར་ན་མི་ན་དེ་ཀྱོག་ཀྱོག་ན་སྨན་སྤྲད་ན་ཡར་གསོ་དྲག་ཟེར་ལབ་རོ། རི་ཀ་བར་ཟེར་ཡ་ཇོ་བོ་དེ་གསོ་བའི་གི་སྤྱོད་ཡུལ་ཟེར་ལབ་འོང་དུས་ཨ་ནི་ཀྱི་ན་ཚ་ལྟ་བུ་ཡིན་ན་སྨན་སྤྲད་ཟེར་གི་དེ་ཆགས་ཡོད་མ་རེད་ཟེར་བའི་གསུང་རབ་ཀྱི་རོ། ག་རེ་ཟེར་ན་སངས་རྒྱས་ཀྱི་ཆོས་གསུང་ས་དེ་ཆགས་ཡོད་མ་རེད་ཟེར་ཡ་ཀྱི་རོ། ད་སྡུག་བསྔལ་རྒྱུན་མར་ཟེར་དུས། སྡུག་བསྔལ་དེ་ལ་མུ་མཐུད་ནས་ཀོན་ཊི་ནིའུ་རེད་བ། མྱོང་དགོས་པ། མྱོང་དགོས་རེད་ཟེར་བ། དེ་བཞིན་དུ། ངན་འགྲོར་ཟེར་དེ་ལ་ཁྱོད་རང་ཚོ་དེའི་ནང་ལོགས་ལ། འགྲེལ་བ་དེའི་ནང་ལ་ར་འདུག་པ་ཡིན་ན། ཡ་ཅོག་གི་ཚིག་ཐོག་ཏུ་ནོར་ཀྱོག་རེད། ག་རེ་ཟེར་ན་ར་བྲིས་འདུག་ད་ལྟ་རིང་པོ་དེའི་ནང་ལ་ར་བྲིས་འདུག་ངན་འགྲོར་ཟེར་ལབ་འདུག་ར་འདུག་གི་ཤི་ལ་དེ་ལ་ར་འདུག་དེ་ཡོད་བ་ཡིན་ཙང་ཡ་ཅོག་དེ་ནོར་ཡོད་རེད། ད་ལྟ་དེའི་ནང་ལ་ར་ཅིག་བྲི་དགོས་ཀྱི་ཡོད་རེད། ཡ་ཅོག་དེ་ནོར་དེ་ཡོད་རེད། དེ་ཆད་དེ་ཡོད་རེད། གང་ལྟར་ར་ཅིག་བྲི་དགོས་ཀྱི་ཡོད་རེད། དེ་ཚིག་འགྲེལ་རེད་བ། ཚིག་འགྲེལ་ནང་ལ་ར་སླེབས་འདུག་བ། ངན་འགྲོ་ལ་གནས་དགོས་པས་ཟེར་ཚིག་ཁོ་རང་དེ་སྟབས་བདེ་འདུག་ངན་འགྲོ་ལ་གནས་དགོས་པ་དང་ལབ་དང་ངན་འགྲོ་ལ་བསྡད་དགོས་རེད། བདེ་འགྲོར་སྐྱེས་ཀྱང་། གལ་སྲིད་བདེ་འགྲོ་ལ་སྐྱེ་བ་ཡིན་ན་བདེ་འགྲོ་དེ་ལ་ཨ་ནི་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་བ་ཡིན་ན་ནད་དང་ཟེར་བ་དང་ཁ་ཤས། བདེ་འགྲོ་མི་ལ་སྐྱེ་བ་ཡིན་ན་ནད་པ་དེ་འདྲ་ཀྱང་ཁོ་མི་ཚེ་ཁོ་རང་ལ་ན་བསྡད་ཀྱོག་དེ་འདྲ་འདུག་བ། དེ་སོགས་ནས་ལབ་ཡོད་རེད་རོ། ད་གང་ལྟར་ཁྱོད་རང་ཚེ་འདི་ལ་དགེ་བའི་གི་ཆོས་མ་བྱས་པ་སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ངན་སོང་ལ་སྐྱེ་གི་རེད། ངན་སོང་ལ་སྐྱེས་ཚར་བ་ཡིན་ན་སྡུག་པོ་ཚད་མེད་པ་མྱོང་དགོས་རེད། གལ་སྲིད་བདེ་འགྲོ་ལ་མི་ལ་སྐྱེ་བ་ཡིན་ན་ཡང་། ཨ་ནི་ནད་པ་དེ་འདྲ་རེད་བ། ག་དུས་ཡིན་ན་ན་བསྡད་ཀྱོག་དེ་འདྲ། མི་ཚེ་ཁོ་རང་ནད་པ་བྱས་བསྡད་ཀྱོག་ཁ་ཤས་འདུག་བ། འོ་དེ་ཚོ་ལས་མ་དག་པའི་དབང་གིས་དེ་འདྲ་ཡོང་ཡོད་རེད་ཟེར་རོ། འཆིང་བ་ཟེར་དུས་ད་འཆིང་ཟེར་བ་དེ། ཁ་ཤས་འདི་ཡོད་ར་ངེད་ཚོ། པི་རི་སི་ནར་ལབ་མ་རེད། བཙོན་ཁང་ནང་ལ་མར་བཀྱག་བྱས་ན་ཨ་ནི་རྐང་པ་དང་ལག་པ་དང་དེ་ཚོ་གང་ག་དེ་ལ། ལྕགས་ཀྱིས་བསྡམས་བཞག་རོ། འཆིང་ཟེར་བ་དེ་དེ་རོ། ཨ་ནི་ཡང་ནས་ཡང་དུ་ངན་འགྲོར་ཟེར་རོ། ངན་འགྲོ་ལ། ནད་སོགས་དང་ད་ནད་དེ་འདྲའི་ཡོང་ཡོད་རེད་ཟེར་རོ། ཁོ་ཁ་ཤས་ན་ཚ་དཔེ་མང་པོ་དེ་འདྲའི་ཡོང་བསྡད་ཀྱོག་རྐང་པ་དང་ལག་པ་བཅད་བཞག་ཀྱོག་འདྲ་ཡོང་ཡོད་རེད་ཟེར་རོ། ད་ག་རེ་ཟེར་ན། ལས་སྡུག་ཅག་བསགས་པ་ཡིན་ན་ཨ་ནི་རྐང་པ་བཅད་བཞག་ཀྱོག་དང་ལག་པ་བཅད་བཞག་ཀྱོག་དེ་འདྲ་མྱོང་དགོས་ཡོད་རེད། ལུས་ཞིག་པ་ཟེར་དུས་ད་ལུས་ག་རེ་ཞིག་ན་འགྲིག་རེད་ར། ག་རེ་ཟེར་ན་ལུས་དེ་འདྲའི་དཀའ་ངལ་འཕྲད་བྱས་ནས་གྲི་ཡིས་གཏུབ་སོང་ན་གཏུབ་ཆོག་ཡོད་རེད། ཡང་འབམ་དང་དེ་འདྲའི་གས་ནས་ཤི་ན་ཤི་ཆོག་ཡོད་རེད། ད་གང་ལྟར་སྡུག་བསྔལ་མཐའ་ཡས་པ་ཟེར་ལབ་འོང་དུས་སྡུག་བསྔལ་རྫོགས་ཡག་མེད་ཀྱོག་ཟེར་ལབ་ར། མཐའ་ཡས་པ་ཟེར་ལབ་ཡོང་དུས་ མཐའ་ཡས་པ་ཟེར་དུས་endless་ཟེར་བའི་བཟོ་འདྲ་རེད། ད་ཁོ་སྡུག་བསྔལ་དེ་ལ་རྫོགས་ཡག་ཁྱོན་ནས་མེད་ཀྱོག་དེ་འདྲས་ཀྱི་མྱོང་བར་འགྱུར་རོ། མྱོང་དགོས་རེད། ད་གསུམ་པ་དལ་འབྱོར་རྙེད་དཀའ་བ་ལ་གཉིས། ད་ངེད་ཚོ་ལམ་རིམ་ནང་ལ་དེ་བཤད་ཡོད། ས་བཅད་བཅད་ཡོད། ངེད་ཚོ་དལ་འབྱོར་རྙེད་དཀའ་བ་བཤད་པ་ཟེར་བ་དེ་སྤྱོད་འཇུག་ཆེན་མོ་སྐབས་སུ་ད་དེ་ལ་བཤད་ཡོད་རེད་བ། ག་རེ་ཟེར་ན་ང་ཚོའི་གི་ལུས་རྟེན་དེ་དཔེ་མི་སྲིད་པའི་གི་རིན་ཐང་ཆེན་པོ། རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་དེ་རྙེད་ཁག་པོ་ཞེ་པོ་ཅིག་རེད་ད། ང་ཚོ་དེ་བཤད་ཡོད་རེད། ད་ལྟ་མི་ལུས་ཐོབ་བསྡད་ཀྱོག་འདི་རག་ཡག་ལས་སླ་བོ་ཞེ་པོ་ཅིག་རེད། འདི་དཀའ་ལས་ཡོད་མ་རེད་དྲན་པ་ཡིན་ན། ལས་སླ་བོ་ཁྱོན་ནས་མ་རེད་ད། འདི་ཐོབ་བསྡད་ཀྱོག་འདི་འཕྲོ་བརླག་གཏོང་ཡག་ཡོད་མ་རེད་མ་གཏོགས་པ་ལ། ཨ་ནི་འདིའི་སྐབས་སུ་གོ་སྐབས་འདི་འདྲ་ཅིག་རག་པའི་སྐབས་ལ་གོ་སྐབས་དེ་ཟིན་དགོས་རེད་མ་གཏོགས། ང་ཚོ་chance་ལབ་མ་རེད། འོ་དེ་ཨ་ནི་འཕྲོ་བརླག་གཏོང་ཡག་ཡོད་མ་རེད་ཟེར་རོ། ད་དེ་དལ་འབྱོར་རྙེད་དཀའ་བ་དེ་ལ་གཉིས་ཡོད་རེད་ཟེར་རོ། བྱང་ཆུབ་ཀྱི་སེམས་ཉམས་ན། རྐྱེན་འཁོར་ལོ་བཞི་དང་ལྡན་པའི་དལ་འབྱོར་ཐོབ་དཀའ་བ་ཟེར་བ། དེ་རེད་རོ། བྱང་ཆུབ་ཀྱི་སེམས་དེ་ཉམས་སོང་བ་ཡིན་ན། ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པ་ལ་རྐྱེན་ཟེར་བ་དེ་condition་ཟེར་ཡ་དེ་རེད་རོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ད་ལྟ་རྐྱེན་ཁྱོད་རང་ལ་condition་ཡོད་རེད་ཟེར་བ། ག་རེ་ཟེར་ན། You have condition ཨ་ནི་ཡང་ན་cause to achieve Buddhahood་ཟེར་ན་འགྲིག་ཡོད་རེད། ད་གང་ལྟར་སངས་རྒྱས་གྲུབ་པ་ལ་རྐྱེན་མཐུན་རྐྱེན་རྒྱུ་ཆ་ཚང་ཚང་དུ་ཡོད་རེད་ཟེར་བ། འཁོར་ལོ་བཞི་དང་ལྡན་པ་ཟེར་བ་འཁོར་ལོ་བཞི་དང་འོ་དེ་ནས་བཞག་འདུག་རོ། བཞི་དང་ལྡན་པའི་གི་དལ་འབྱོར་ཟེར་བ་དལ་ཟེར་བ་དེ་ལྷུག་ལྷུག་ལབ་ཡོད་རོ། ཆོས་བྱེད་པ་ལ་ལྷུག་ལྷུག་ཡོད་ཀྱོག་ཟེར་ལབ་རོ། ཆོས་བྱེད་པ་ལ་དུས་ཚོད་ཡོད་ཀྱོག་འབྱོར་ཟེར་བ་དེ་སོ་སོ་ལ་ག་རེ་དགོས་པ་དེ་receive་བྱེད་དེ་ཀྱོག་རོ། སོ་སོ་ལ་ཆོས་བྱེད་པ་ལ་ག་རེ་རག་དགོས་ཡ་དེ་རག་ཏུ་ཡོད་རེད་ཟེར་བ། ད་འདི་ལས་སླ་བོ་མ་རེད་ད་ཟེར་བ། ཁྱོད་རང་ཆོས་བྱེད་པ་ལ་དུས་ཚོད་ཡོད་ཀྱོག་ཨ་ནི་ཆོས་བྱེད་པའི་གི་ཆ་རྐྱེན་ཡོད་ཀྱོག་དེ་འདྲ་ཅིག་དཔེ་མི་སྲིད་པའི་གི་ཁག་པོ་རེད། ཐོབ་པ་ཡང་མྱུར་དུ་འཇིག་པས། ད་དེ་འདྲ་ཅིག་ཐོབ་པ་ཡིན་ན་ཡང་མྱུར་དུ་འཇིག་པས་ཟེར་དུས་མགྱོགས་པོ་མགྱོགས་པོ་ཨ་ནི་དེ་ཆགས་འགྲོ་གི་རེད་ལབ་རོ། འཇིག་ཟེར་བ་ཡིན་ན་མེད་པ་ཆགས་རེད་ཟེར་ཡ་ཅིག་རོ། ད་ང་ཚོ་ལམ་ག་རེ་ཟེར་ན་མི་ལུས་ཟེར་བ་དེ་ཐོབ་པ་ཡིན་ན་ཡང་ཞེ་པོ་ཅིག་དུས་ཚོད་རིང་པོ་ཡོད་མ་རེད་ཟེར་ཡ་ཅིག་རེད་རོ། ད་ང་ཚོ་མི་ལུས་ཅིག་ཐོབ་པ་ཡིན་ན་མི་ལུས་ཟེར་བ་དེ་གཅིག་བྱས་ན་རིང་པོ་འདྲ་བོ་ཅིག་རེད། གཅིག་བྱས་ན་ཐུང་པོ་འདྲ་བོ། ཞེ་པོ་ཅིག་སླེབས་བསྡད་འདུག་ཟེར་བ་དེ། བསམ་བློ་གཅིག་གཏོང་དུས་མི་ལུས་ཟེར་བ་དེ་ལོ་60 70 80ཟེར་དུས་ཨོ་ཙི་རིང་པོ་ཡོད་པའི་གི་སོང་རེད་རོ། ཆོས་བྱེད་པའི་གི་དུས་ཚོད་ཡོད་ཀྱོག་དཔལ་འབྱོར་བསགས་པའི་གི་དུས་ཚོད་ཡོད་ཀྱོག་སློབ་སྦྱོང་བྱེད་པའི་གི་དུས་ཚོད་ཡོད་ཀྱོག་ད་ལོ་60 70ལ་ཐོབ་མཁན་གི་མི་གཅིག་གི་དབང་དུ་གཏོང་བ་ཡིན་ན། ལོ་70ཟེར་བསྡད་མཁན་ཅིག་ཡིན་ན་བསམ་བློ་གཅིག་གཏོང་དུས་ཞེ་པོ་ཅིག་དུས་ཚོད་རིང་པོ་མེད་བསྡད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་ཡོང་དུས་སྤུ་གུ་གི་དུས་ཚོད་དེ་བ་ལ་ཅིག་ཡིད་ལ་མ་ལ་ཅིག་ནང་ལ་ཐ་མི་ཐོ་མ་འདྲ་བོ་གི་ཚོར་ཡག་གོ་ཡག་མེད་ཀྱོག་ཅིག་ནང་ལ་ལོ་20ཙམ་དེ་འདྲ་ཅིག་གུང་ཐང་རིན་པོ་ཆེ་ཨ་ནི་ཆོས་མ་བྱས་ནས་ལོ་20བྱེད་དགོས་བྱེད་དགོས་བསམ་ནས་20ཟེར་བའི་བཟོ་འདྲ་དེ་འདྲ་ཅིག་འགྲོ་འགྲོ་ཀྱོག་ཅིག་དེ་ནས་20དང་30དེ་བ་ལ་ཅིག་སོ་སོ་གི་ཅིག་འདྲ་བོ་ཅིག་བྱེད། ཨ་ནི། སློབ་སྦྱོང་འདྲ་བོ་ཅིག་བྱེད། དེ་འདྲའི་དེ་འདྲའི་ཅིག་སྐོར་ར་འདྲ་བོ་ཅིག་འཁོར། དེ་ནས་ཅིག་ཡང་ཅིག་སོ་སོ་གི་ཅིག་དཔལ་འབྱོར་འདྲ་བོ་ཅིག་མི་ཚེ་གི་མདུན་ལམ་འདྲ་བོ་ཅིག་རྩ་བདེ་སྐྱོང་འདྲ་བོ་ཅིག་སོ་སོ་གི་མི་ཚང་དེ་ཅིག་ཟིན་ཡག་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་དུས་ཚོད་ཅིག་བྱེད་བསྡད་པའི་ནང་ལ་དེ་འདྲའི་དེ་འདྲའི་ཅིག་ཧོབ་ཁ་ལ་ལོ་40དེ་བ་ཅིག་སླེབས་བསྡད་ཀྱོག་འདྲ་བོ་ཅིག་དེ་ནས་ད་ལོ་40ཙམ་ཡར་སླེབས་འོང་དུས། ད་ཅིག་སོ་སོ་གི་སྤྱི་ཚོགས་ཡིན་ན་རེད། སོ་སོ་གི་མི་ཚེ་བཞག་ཡག་ཡིན་ན་རེད། 30 40ཡི་ནང་ལོགས་ལ་ཏོག་ཙམ་བྱེད་དགོས་བྱེད་དགོས་དེ་འདྲའི་ཅིག་བསམ་བསྡད་ཀྱོག་ནང་ལ་ཞེ་པོ་ཅིག་བྱེད་ཡག་ཅིག་མེད་བསྡད་ཀྱོག་ནང་། ད་50ཙམ་སླེབས་འོང་དུས་ཨའོ་ད་ཞེ་དྲག་ཅིག་མི་འདུག་ད་བསམ་བསམ་འདྲ་བོ་ཅིག་ལོ་50ཟིན་འོང་དུས་དེ་ནས་ཚོར་བ་སླེབས་འདུག་མི་དེ་ཚོ། ཨའོ་ད་75ཟེར་དུས་ད་མང་ཆེ་ཤོས་ཅིག་མང་ཆེ་ཤོས་ཤི་འགྲོ་གི་འདུག 75འི་ནང་ལ་ཞེ་དྲག་བསྡད་ཀྱི་མི་འདུག 75འི་འོག་ལ་བསྡད་མཁན་ཉུང་ཉུང་རེད་འདུག་ང་75བསྡད་པ་ཡིན་ན། ད་ལོ་25མ་གཏོགས་མི་འདུག་བསམ་བསམ་འདྲ་བོ་ཅིག་ལོ་25ཟེར་ཡག་ཅིག་ལྟ་བ་ཡིན་ན། ག་གེ་མེད་ཀྱོག་འདྲ་བོ་ཐུང་ཐུང་ཞེ་པོ་ཅིག་ཆགས་བསྡད་ཀྱོག་འདྲ་བོ། གཅིག་བྱས་ན་70ནང་ལ་ཤི་འགྲོ་གི་རེད་ད། ལོ་20མ་གཏོགས་ལྷག་མ་སོང་། 65ལ་ཤི་ན་ལོ་15མ་གཏོགས་བསྡད་མ་སོང་ད། ད་ཞེ་དྲག་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་དེ་ནས་ཞེ་པོ་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དེ་ཞེ་དྲག་ཅིག་མེད་བསྡད་ཀྱོག་འདྲ་བོ། ཤུགས་དེ་རང་བཞིན་ལྷན་སྐྱེས་ཀྱི་མར་ཆག་འོང་མཁན་བཟོ་འདྲ་བོ་ཅིག་དབང་པོ་དེ་ཚོ་ལ་མར་ཅིག་གུད་འོང་མཁན་བཟོ་འདྲ། དང་པོ་དེ་ཚོར་བ་ག་ནས་སླེབས་འདུག་ཟེར་ན། ངེད་ཚོ་འདི་གི་མིག་དེ་གི་ཨ་ནི་གོ་བརྡ་སྤྲད་འོང་འདུག་སྐྱིད་སྡུག་གི་ཆུང་ཆུང་སྒང་ལ་ཡི་གེ་ད་དེ་འདྲས་བཏགས་ནས་ད་ཅིག་ལྟད་མོ་ད་དེ་འདྲས་བཏགས་ནས་མིག་འཕྲོ་བརླག་སོང་ཀྱོག་ཐག་རིང་པོ་མཐོང་མི་མཐོང་ཀྱོག་དེ་ཚོ་ད་ཡང་གནས་སྟངས་ལོགས་ཀ་ཅིག་རེད། ཞེ་པོ་ཞེ་པོ་ཅིག་དེ་འདྲས་འདྲ་ཅིག་རེད། ད་ རྒན་གོག་གི་མི་ཅིག་ཆགས་ཡ་ཡོད་རེད་ཡ་སླེབས་འོང་དུས་ལོ་45་ས། ལོ་47་41་ནས་སླེབས་ཀྱི་རེད་ད། ད་ཕལ་ཆེ་ཤོས་སླེབས་ཀྱི་རེད་ད་དེ་དུས། ད་ཡི་གེ་དེ་ཏོག་ཙམ་མི་ཤེས་མ་གོ་ན་ར་བའི་རེ་བ་འདྲ་བོ། ཡི་གེ་ཚེག་དེ་ཚོ་འདུག་དང་མི་འདུག་ཟེར་དེ་ཅོག་ཚེག་འབྱར་དེ་ཅོག་སོང་འདྲ་བོ་ཅིག་སླེབས་ཀྱི་རེད། ཨ་ནི་མིག་ཤེལ་གྱི་གོང་དུ་གཟེར་ཏིག་ཏིག་འདྲ་བོ་ཅིག་ཨའོ་ད་ལོ་47་41་སླེབས་འོང་དུས་མི་དེ་ཚོ་དེ་ནས་ལ། ང་ད་ལོ་ཀམ་པུ་ཊར་ཞེ་པོ་ལྟ་དེ་ཡི་ལས་ཀ་ཞེ་པོ་ཅིག་མིག་དེ་ཞེ་པོ་སྐྱོ་བོ་ཆགས་སོང་ལབ་རེད། མི་ཁ་ཤས་ཡིས་ང་ཅིག་ལྟད་མོ་ཞེ་པོ་ལྟ་དེ་ད་ལོ་མིག་ཅིག་ཆགས་སོང་ལབ། མི་ཁ་ཤས་ང་ད་ལོ་སྨན་ཅིག་ཞེ་པོ་ཟ་དེ་མིག་ཆགས། ག་གེ་ཁོ་ཡོད་མ་རེད། 47་41་ནས་སླེབས་དུས་མང་ཆེ་ཤོས་ཅིག་མིག་ཉམས་ཀྱི་རེད། 47་41་སླེབས་དུས་མང་ཆེ་ཤོས་ཅིག་ཉམས་ཀྱི་རེད་ད་དེ་བ་ཅིག་ཨ་ནི་རྟགས་ཅིག་གཏོང་ཡོང་ཡོད་རེད་ད། ཡིན་ན་ཡང་དེའི་སྐབས་སུ་གཟུགས་པོ་ཆ་ཚང་ཉམས་ཡོད་རེད། དབང་པོ་ཨམ་ཅོག་ཉན་ཡག་ད་དེ་ཆ་ཚང་ཉམས་ཡོད་རེད་གཟུགས་པོ། ཡིན་ན་ཡང་ཚོར་བ་ཞེ་པོ་སླེབས་ཐུབ་མི་འདུག་མིག་དེ་གཅིག་པུ་ལ་ལམ་སང་ཚོར་བ་སླེབས་འདུག་དེ་བེད་སྤྱོད་ཆེ་ཤོས་འདྲ་བོ་ཡིན་ས་རེད་དོ། གི་ཚོ་མིག་དེ་སླེབས་ཡོང་དུས་ཁོ་གང་ག་ལ་གཅིག་པ་གཅིག་རྐྱང་ཉམས་ཡོང་ས་རེད། ཡིན་ན་མིག་དེ་ལམ་སང་ཧ་གོ་རེད། ཨ་ནི་50་ཟེར་ཡག་སླེབས་འོང་དུས། དེ་ནས་དྲན་པ་དེ་བརྗེད་ཡག་དེ་ཏོག་ཙམ་སླེབས་ཡོང་རེད། ག་རེ་བྱས་ནས་བརྗེད་ཀྱི་རེད་ཟེར་ན། སྔོན་མ་སྔོན་མ་ཆུང་ཆུང་སྐབས་ལ་བློ་ཟིན་དེ་ཅོག་དེ་གཟི་བོ་དཔེ་དེ་གི་རེད། ཨ་ནི་ཁྱོད་རང་ལོ་40་50་སྐབས་ལ་གྱོང་དེ་ཅོག་དེ་ད་ལྟ་གྱོང་དེ་ཅོག་འདྲ་བོ་ཤེས་དེ་ཅོག་འདྲ་བོ་ལམ་སང་ལམ་སང་འགྲོ་འགྲོ་རེད། ཁོ་ད་རང་ལ་དེ་གི་མ་རེད། ཁོ་དེ་ནུས་པ་དེ་ཉམས་ཡོང་གི་ཡོད་རེད། ཨ་ནི་གཞི་ནས་ད། ཨོ་ད་ཕལ་ཆེར་ཕལ་ཆེར་ཞེ་པོ་ཞེ་པོ་ཅིག་དེ་ལ་ད་དེ་ཡག་ཡོད་ས་མ་རེད་ད། ཞེ་པོ་དེ་བ་ཡིན་ན་ག་ལེ་ག་ལེ་མར་ཅིག་ད་དེ་འདྲའི་དེ་འདྲའི་ཅིག་ཡིན་ས་རེད་ད་བསམ་པའི་གི་ཚོར་བ་དེ་སླེབས་ཡོང་། ད་དེ་ལབ་ཡོད་རེད། ཆོས་བྱེད་དགོས་ཡོད་རེད། ལུས་རྟེན་དེ་ཐོབ་བསྡད་པའི་གི་སྐབས་སུ། སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ད་སྐྱེ་བ་ཕྱི་མ་ལ་རེ་བ་ཅིག་བརྒྱབ་བྱས། ཁོ་ཀྱི་ཡུག་བསམ་པ་འདྲ་བོ་ཅིག་རེད་བ། ང་ཚོ་ད་ལྟའི་གི་ལུས་འདི་དུག་ལོག་རྙིང་པའི་བཟོ་འདྲ་གྱོན་མོ་ཅིག་བླངས་བྱས། ཨ་ནི་དུག་ལོག་གསར་བ་ཅིག་གོན་ཡག་གི་བཟོ་འདྲ་བོ་ཅིག་དུག་ལོག་གསར་བ་ཉོ་བྱེད་ཀྱི་དངུལ་གྲུབ་བསྡད་པའི་གི་བཟོ་འདྲ་བོ་ཅིག་བསམ་བློ་ཅིག་གཏོང་ཡག་རེད་དོ། ང་ཚོ་དལ་འབྱོར་གལ་ཆེན་པོ་ཡིན་པ་དང་འཆི་བ་མི་རྟག་པ་བསམ་བློ་གཏོང་ཡོང་དུས། ཨ་ནི་ཅིག་སོ་སོ་ལ་ད་ཅིག་དཔེ་ཆ་འདྲ་བོ་ཅིག་ཡོད་པ་ཡིན་ན། དུག་ལོག་རྙིང་པ་དང་ཕར་གཡུག་བྱས། ཨ་ནི་གསར་པ་ཡག་པོ་ཅིག་གོན་ཆོག་རོ། རྗེས་མ། ཨ་ནི་འདི་ལུས་དེ་དུག་ལོག་དང་གཅིག་པ་གཅིག་རྐྱང་རྗེས་མ་ལོག་འགྲོ་གི་ཡོད་རོ། རྣམ་ཤེས་དེ་དུག་ལོག་གོན་མཁན་དང་གཅིག་པ་གཅིག་རྐྱང་སྐྱེ་བ་རྗེས་མ་ལ་འགྲོ་གི་ཡོད་རོ། ད་སྐྱེ་བ་རྗེས་མ་ལ་ཆོས་ཅིག་བྱེད་མ་ཐུབ་ན་སྐྱེ་བ་རྗེས་མ་ལུས་རྟེན་ཡག་པོ་ཅིག་ལེན་ཡག་གི་དུག་ལོག་ཡག་པོ་ཉོ་བྱེད་ཀྱི་དངུལ་མེད་པ་དང་གཅིག་པ་རོ། ཨ་ནི་དངུལ་གང་མེད་པ་ཡིན་ན་ད་དུག་ལོག་ཐབས་ཆག་ཅིག་གོན་ནས་འགྲོ་ཡ་རོ་སྐྱེ་བ་རྗེས་མ། ཨ་ནི་དེའི་དངུལ་དེ་རྫོགས་སོང་ན་མར་སྐྱོ་རུ་སྐྱོ་རུ་སྐྱོ་རུ་བྱས། ཨ་ནི་འགྲོ་གི་རོ། ཨ་ནི་ཏོག་ཙམ་མ་ཚར་འགྲོ་འོ་ན་ཡར་ཡར་ཡར་འགྲོ་གི་རོ། ད་དེ་སྐྱེ་བ་ཕྱི་མའི་གི་སྐོར་ད། དེ་འདྲའི་གི་བསམ་བློ་གཏོང་བ་ཡིན་ན་དེ་རེད་ཤག་རོ། ད་སྐྱེ་བ་ཕྱི་མ་ཟེར་བ་དེ་ཅིག་ཞེ་པོ་ཅིག་སྐྱེ་བ་ཕྱི་མའི་སྐོར་ལ་ང་ཚོ་100%་གཏོང་ཐུབ་ཡ་ཅིག་ད་ཁག་པོ་རེད་རོ། ད་ལྟ་འདི་ལ་འཚོ་གནས་ཅིག་བྱེད་དགོས་ཡོད་རེད་ལ། ཨ་ནི་སྐྱེ་བ་ཕྱི་མ་ཟེར་མིག་གཏོང་ཐུབ་ཡ་ཁྱོད་རང་འདི་རེད་ད་ཟེར་ཡ་ཅིག་གཏོང་ཐུབ་ཡ་ཟེར་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་ཆོས་དང་སྐྱེ་བ་ཕྱི་མ་དེ་རང་ལ་བསམ་དགོས་ཡ་ཆགས་མ་རེད་བ། དལ་འབྱོར་ཟེར་བ་དེ་དང་འཆི་བ་མི་རྟག་པ་ཟེར་བ་དེ་ཅིག་བསམ་བློ་གཏོང་ཡོང་བ་ཡིན་ན། ད་ལོ་ཡར་ཡར་སླེབས་འོང་དུས། སོ་སོ་ཕ་མ་ཡོད་ཅོག་འདྲ་བོ་ཅིག་ཡིན་པ་ཡིན་ན། ཨོ་ད་ཉི་མ་གཅིག་ཡིན་ན་སྐྱིད་པོ་ཅིག་མཉམ་དུ་འགྲོ་དགོས་ས་རེད་ད། སེམས་ཕམ་བཅུག་རྒྱུ་ཡོད་ས་མ་རེད་ད། ད་འཆི་བ་མི་རྟག་ཟེར་བ་ག་དུས་སླེབས་ཧ་གོ་ས་མ་རེད་ད། ཨ་ནི་འགྲོ་ས་ན་ད་ཡོང་ཆ་ཐུག་ཡ་ཟེར་གི་ཡོད་མ་རེད་བ། ད་མི་ཚེ་འདིའི་ནང་ལ་རྦད་དེ་སོང་བ་རེད། གཙང་མ་གཙང་རྐྱང་སོང་བ་རེད་མ་གཏོགས་པ་ལ། ད་ག་གེ་ཅིག་ལྷག་ཡ་ཡོད་མ་རེད་བ་བསམ་པ་འདྲ་བོ་ཅིག་རེད་བ། སོ་སོ་གི་ཕ་མ་ཡིན་ན་འདྲ། སོ་སོ་གི་སྤུན་ཀྱག་ཡིན་ན་འདྲ། ཨ་ནི་ཅིག་ག་རེ་ཡིན་པ་ཡིན་ན་ཅིག་ད་མི་ཚེ་དེ་ལ་མི་ལུས་ཀྱི་ཐོབ་པ་ཡིན་ཙང་། ཨ་ནི་འདི་འདྲའི་ཅིག་སོ་སོ་ལ་གོ་སྐབས་ཅིག་བྱུང་བ་ཡིན་ཙང་། ཨ་ནི་ཕ་མ་དང་ད་སྤུན་ཀྱག་དང་ག་རེ་ཡིན་ན་འཚོ་བ་སྐྱིད་པོ་ཅིག་སྐྱེལ་དགོས་འདུག་བསམ་པའི་བསམ་བློ་ཅིག་བྱེད་རོ། ཨ་ནི་ཡོང་ཆ་ལོག་ཡ་ཅིག་ཡོད་མ་རེད་རོ། དེ་ནས་སོང་ཚར་བའི་གཞུག་ལ་སྐྱེ་བ་རྗེས་མ་ཐུག་པ་ཡིན་ན་ངོ་ཤེས་མ་རེད་རོ། ཨ་ནི་ག་གེ་ཅིག་ཡོད་མ་རེད། ད་ཁོང་ད་ག་གེ་ཅིག་ལྷག་ཡ་ཡོད་མ་རེད། ཨ་ནི་དེ་ལ་བསྡད་པའི་གི་ཚེ་ལ་སོ་སོ་གི་མི་ཚང་གི་མི་མཉམ་དུ་བསྡད་མཁན་ཡིན་ན་འདྲ། སོ་སོ་གི་ལས་ཀ་ལས་རོགས་མཉམ་དུ་ཡིན་ན་འདྲ། ད་ཅིག་ཞེ་པོ་ཅིག་གང་དྲག་དྲག་འདྲ་བོ་ཅིག་ཞེ་པོ་ཅིག་བྱེད་མ་ཐུབ་ན་ཡང་། ད་ལས་ཀྱི་དབང་གིས་སོ་སོ་མཉམ་དུ་སྐྱིད་སྡུག་མཉམ་དུ་མྱོང་དགོས་པ་ཅིག་དེ་འདྲ་ཅིག་ལས་ཀྱིས་བསགས་ཚར་ཡོད་རེད། མི་ཚང་ཡིན་ན་རེད། ལས་ཀ་ལས་རོགས་ཡིན་ན་ག་རེ་ཡིན་ན། ད་ངེད་ཀྱི་སྡུག་པོ་ཅིག་སྤྲད་བསྡད་པ་ཡིན་ན་ཆོས་སུ་གལ་མི་འདུག་ད་ཐོབ་ཤོར་ཞེ་པོ་བྱེད་འགྲོ་ཡ་ཅིག་ད་དུས་ཚོད་ཐུང་ཐུང་ཅིག་ནང་འགྲོ་བཞག་རོགས། དེ་ནས་ཡོང་ཆ་ནི་ཐུག་ཡ་ཅིག་ཡོད་མ་རེད་བ། ད་འདི་གཅིག་པུ་རེད་བ་བསམ་བསམ་འདྲ་བོ་ཅིག་ཨ་ནི་དེའི་ཚེ་ལ་ཅིག་ཕར་ཚུར་ཅིག་གི་ ནག་པོ་བྱེད་ཡག་འདྲ་བོ། ཕོ་ཤེད་གཏུག་ཡག་འདྲ་བོ། ཚུར་ཅིག་བྱེད་མ་སོང་ཕར་ཅིག་བྱེད་ཀྱི་ཡིན་ཟེར་ཡག་འདྲ་བོ་བྱེད་བསྡད་ན། ཉི་མ་གཅིག་ལ་འགྲོ་ནས་ཚར་འགྲོ་དུས་ཨ་ནི་ངུ་ཡག་མ་གཏོགས་གང་ཡོད་མ་རེད། ཚུར་ཐུག་ཡག་ནི་ཡོད་མ་རེད། ཐུག་ན་ངོ་ནས་ཤེས་ཀྱི་མ་རེད། ད་རེད་རྫོགས་ཚར་རེད། ད་ཁོ་ག་རེ་ཡིན་ན་མ་ན། འོ་དེ་ཚོ་ཧ་ལས་པའི་གི་འཆི་བ་མི་རྟག་པའི་སྐོར་དེ་མི་ཚེ་དོན་སྙིང་དང་ལྡན་པའི་གི་འཚོ་བ་སྐྱེལ་ཡག་ཅིག་ཨ་ནི་སོ་སོ་གི་འཚོ་བ་ཡག་པོ་བྱེད་མཁན་ཡིན་ན། ཁོ་ཕར་ཕྱོགས་དེ་ལ་གལ་སྲིད་ཐོབ་ཐོབ་ཀྱི་ཕར་གྱི་རེད་བ། ད་སོ་སོ་མི་གཅིག་ཡིན་པའི་གི་ཆ་ནས་འཚོ་བ་ཡག་པོ་ཅིག་བྱས་སོང་། ངས་གི་ཕར་ཡག་པོ་བྱེད་དགོས་བསམ་བསམ་གྱི་ནུས་པ་ཡོད་ཀྱོག་མི་གཅིག་ཡིན་པ་ཡིན་ན། སོ་སོ་གི་མི་རིགས་དང་སོ་སོ་གི་ལུང་པ་དང་སོ་སོ་གི་གལ་སྲིད་ཐོབ་ཐོབ་ཀྱི་ཕན་ཐོགས་པའི་གི་ལས་ཀ་ཅིག་བྱེད་མ་ཐུབ་ན་གནོད་མ་བྱེད་པ་ཅིག་ད་ངས་བྱེད་དགོས་བསམ་བསམ་གྱི་བྱེད་པ་ཡིན་ན། སོ་སོ་ཤི་འགྲོ་བ་ཡིན་ན་བློ་འགྱོད་མེད་པ་ཅིག་དང་། སོ་སོ་ཤི་འགྲོ་ན་སོ་སོ་གི་སྤུན་དང་སྤུན་ཀྱག་དེ་ཚོ་ལྷག་བསྡད་དུས། ཨ་ནི་དེ་ཚོ་གི་མི་ཚེ་དེ་ལ་ལས་ཀ་སྡུག་ཅག་བྱས་ཡོད་མ་རེད་བསམ་བསམ་གྱི་སྤོབས་པ་དང་ལྡན་པའི་སྒོ་ནས་ཨ་ནི་ཅིག་འགྲོ་བསྡད་ཡག་ཅིག་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཅིག་ཡར་བཤད་མར་བཤད་ཡར་དཀྲུག་མར་དཀྲུག་ཨ་ནི་ཆབ་སྲིད་པ་ཞུ་ཡིན་མདོག་མདོག་ཅིག་རང་མི་སྐྱིད་གཞན་མི་སྐྱིད་གང་ག་སྐྱིད་པོ་མེད་པ་བཟོ། ཨ་ནི་དོན་དག་རྡོག་རྡོག་ཆོས་ཀྱི་མེད་ཅོག་བྱས་ནས་མགོ་བདེ་བོ་ཞུ་ཡིན་མདོག་མདོག་ཆུང་ཙག་ཉུང་ཙག་དེ་ཚོ་པས་མགོ་འདྲ་བོ་སྐོར་བྱེད་གལ་སྲིད་ཐོབ་ཐོབ་བྱེད་བསྡད་པ་ཡིན་ན། ཞུ་ཞུ་དེ་འདྲ་ཅིག་རེད། མགོ་སྐོར་ས་དེ་ཡང་མགོ་བདེ་བོ་ཡོད་ཅོག་མི་མང་ཆེ་ཤོས་ཅིག་གིས་མགོ་སྐོར་གཏོང་ས་དེ་སོ་སོ་ཡིད་ཆེས་ཡོད་ཅོག་ཅིག་ལ་མགོ་སྐོར་གཏོང་ཐུབ་རེད་ད། ཡིད་ཆེས་རྩ་བ་ཉིད་ནས་མེད་པ་ཡིན་ན། ང་འདྲ་བོ་ཅིག་གིས་དཔེར་ན་ད་ལྟ་ཡི་གེ་ལ་ཡིད་ཆེས་ཁྱོན་ནས་མེད་པ་ཡིན་ན། འོ་ད་ཡི་གེ་ཡིད་ཆེས་བྱེད་ས་ཞེ་དྲག་ཡོད་མ་རེད་ད་ཟེར་ན། ཡི་གེའི་སྐད་ཆ་ག་ཚོད་ཡིན་ན་ང་མགོ་སྐོར་གཅིག་གཏོང་ཐུབ་མ་རེད་ངས། ག་རེ་ཟེར་ན་དང་པོ་ཁོ་རང་ལ་ཡིད་ཆེས་ཡོད་མ་རེད། དཔེ་ཆ་ཅིག་གཡར་རོགས་ཟེར་ན་ངས་གཡར་གི་མ་རེད། ཨ་ནི་སྐད་ཆ་ག་ལབ་ན་ཡིད་ཆེས་མ་རེད། ད་ངས་ཡི་གེ་ལ་100%ཐམ་པ་ཡིད་ཆེས་ཡོད་ན། ཨ་ནི་ཡིད་ཆེས་ཤུགས་ཆེན་པོ་བྱུང་ན་ཡི་གེ་ང་ཐེངས་མ་གཅིག་མགོ་སྐོར་གཏོང་ཐུབ་རེད། གཉིས་མགོ་སྐོར་གཏོང་རེད། གསུམ་པའི་སྟེང་དུ་དེ་ནས་ང་ཤེས་ནས་ད་བསམ་བློ་འཁོར་བ་རེད། ཡིད་ཆེས་ཞེ་དྲག་ཅིག་མེད་པ་ཡིན་ན་ཐེངས་མ་གཅིག་མགོ་སྐོར་གཏོང་ཐུབ་རེད། ཨོ་ཙི་འདྲ་ཡོད་ན་དང་པོ་ནས་ཡིད་ཆེས་གཅིག་མེད་ན་མགོ་སྐོར་རྩ་བ་ཉིད་གཏོང་ཐུབ་པ་རེད། ག་རེ་ཟེར་ན་དང་པོ་ཁོ་རང་ལ་སྐད་ཆ་དེ་ལ་ཉན་ཁོ་རང་ཉན་གི་མ་རེད། མི་མང་པོ་ཅིག་གིས་འདི་བྱས་བསྡད་འདུག་མགོ་བདེ་བོ་འདྲ་བོ་ཡིན་མདོག་མདོག་བྱས་ནས་ཀྱེ་མགོ་སྐོར་འདྲ་བོ་གཏོང་བསྡད་འདུག་ད་མགོ་སྐོར་གཏོང་ས་དེ་མང་ཆེ་ཤོས་ཡིད་ཆེས་ཡོད་ས་དེ་རེད། ཡིད་ཆེས་མེད་ས་ལ་ཕལ་ཆེར་མགོ་སྐོར་གཏོང་ཐུབ་མ་རེད་ལས་སླ་བོ་བྱས། འོ་དེ་འདྲ་རེད། དེའི་གི་སྟེང་ནས་འཆི་བ་མི་རྟག་པ་ཟེར་བ་དེ་དང་དལ་འབྱོར་ཟེར་བ་དེ། ག་དུས་ཤི་འོང་ཅེས་ཏན་ཏན་ཏིག་ཏིག་ཧ་གོ་གི་མ་རེད། ངེད་ཚོ་ལོ་ཏོག་ཙམ་ཆུང་ཆུང་ཡིན་དྲན་ན་ག་དུས་འགྲོ་ཡོང་ད་ག་དུས་འགྲོ་མི་ཡོང་སུ་གཅིག་ཧ་གོ་གི་མ་རེད། ཨ་ནི་དེའི་ཚེ་ལ་དེའི་དེ་བའི་གི་ཚེ་ལ། མི་ཚེ་དོན་སྙིང་དང་ལྡན་པ་ཅིག་ལྷུག་ལྷུག་འདྲ་བོ་ཡོད་ཆོག་ཅེས། ཨ་ནི་དེ་འདྲའི་ཅིག་བྱུང་བ་ཡིན་ན། གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་ལྟ་ང་ཁ་པར་ཅིག་སླེབས་ཀྱི་བརླགས་སོང་། ཞིབ་བཤད་དེ་ག་ཅིག་ཁ་པར་སླེབས་བརླགས་སོང་། མཐོང་འདོད་ཁྱོད་ཚོ་དེ་སི་ཀི་རིན་མཐོང་འདོད། བསམ་གྱིས་ལ་མི་མཐོང་ཆགས་འགྲོ་འདུག་མཐོང་སོང་། ད་མཐོང་སོང་། འོ་དེ་ཅིག་ཨ་ནི་ཤི་འགྲོ་བ་ཡིན་ན་སོ་སོ་གི་སོ་སོ་ཤི་ན་འདྲ། སོ་སོ་གི་གཞན་པ་ཤི་ན་འདྲ། གང་ལྟར་བློ་འགྱོད་མེད་པ་ཅིག་ཨ་ནི་བྱས་བཞག་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ད། ང་དེ་མེ་སེ་ཇི་ལན་ཅིག་བརྒྱབ་ན་མ་གཏོགས་ཁྱོད་རང་ཚོ། འོ་དེ་འདྲས་ཅིག་བྱས་ཡོད་དུས་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་ཅིག་གཏོང་བ་ཡིན་ན། མི་བཟང་པོ་བཟོ་ཡག་དང་སོ་སོ་གི་མི་ཚང་ཁྱིམ་མཐུན་འཆམ་མཐུན་བཟོ་ཡག་དང་འདི་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད་ད་གང་ལྟར་རེད་བ། དེ་གཅིག་ད་འཆི་བ་མི་རྟག་པ་དང་དལ་འབྱོར་སྐོར་ལ་བཤད་ཡོད་ད། ཁྱོད་རང་ཚོ་དྲི་བ་ག་ཚོད་འདུག་ན་དྲི་བ་གཏོང་རོགས། ངེད་ཚོ་མགྱོགས་པོ་ཚར་དགོས་ཡ་ཡོད་མ་རེད་རེད་བ། ཚར་ས་ཕྱོགས་དེ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་ལ་རིམ་པས་ཤེས་ཀྱི་རེད་རེད་བ། ངེད་ཚོ་ཨ་ནི་གོང་ལ་གཅིག་མགོ་མ་ཚོས་གཉིས་མགོ་མ་ཚོས་ན་ཨ་ནི་ཉོབ་ཅིག་ད་ཆོས་སྐྱེ་མི་འདུག་བསམ་བསམ་འདྲ་བོ་ཆགས་རེད་རེད་བ། ཨ་ནི་དང་པོ་ནས་ཟེར། བྱང་ཆུབ་ཀྱི་སེམས་ཉམས་ན། རྐྱེན་འཁོར་ལོ་བཞི་དང་རྐྱེན་ཟེར་བ་དེ་ཀོན་ཌི་ཤན་ཟེར་བ་དེ་རེད་བ། ད་ཀོ་སི་ཟེར་ཡ་དེ་ལབ་ན་འགྲིག་རེད། དབྱིན་ཇིའི་སྐད་ནང་ལ་ཨ་ནི་འཁོར་ལོ་བཞི་དང་ལྡན་པ་ཟེར། འཁོར་ལོ་བཞི་ཟེར་བ་དེ་ད་འོག་ཐོག་བ་ལ་བཤད་ཀྱི་རེད་བ། ལྡན་པ་ཟེར་བ་ཡོད་པ་ལབ་རོ། དལ་འབྱོར་རྙེད་དཀའ་བ་ནས་དལ་འབྱོར་རྙེད་ཁག་པོ་རེད། དུས་ཕྱིས་དལ་འབྱོར་ཐོབ་ན་འབད་སྙམ་ན་ཟེར། ད་ཁྱོད་རང་མཚམས་མཚམས་ལ་ཨེ་འདྲས་བསམ་འོང་གི་རེད་ཟེར་བ། ད་དེ་འདྲས་ཀྱི་རེད། ད་ད་ཆོས་བྱེད་ཡ་གོ་སྐབས་བྱུང་མ་སོང་། བྲེལ་བ་འདྲ་བོ་སྐྱེ་ད་སྐྱེ་རེད་ཤག་སྐྱེ་བ་རྗེས་མ་ད་བྱེད་ཀྱི་ཡིན་ད། ད་སྐྱེ་བ་རྗེས་མ་མི་ལུས་ཅིག་ཐོབ་ན་བྱེད་ཀྱི་ཡིན་ད་ཟེར་དེ་འདྲས་བསམ་མཁན་ཡོད་པ་ཡིན་ན་ཟེར་ལབ་པ་རེད་རོ། དུས་ཕྱིས་ཟེར་དུས་ཨ་ནི་དུས་ཚོད་མ་འོངས་པ་ལ། ཕྱིས་ཟེར་དུས་ཕིའུ་ཅར་ཟེར་ལབ་པ་རེད། དལ་འབྱོར་ཐོབ་པ་ན་ཟེར་ཨ་ནི་མ་འོངས་པ་ལ་མི་ལུས་དལ་འབྱོར་མི་ལུས་ཐོབ་པ་ན། དལ་འབྱོར་ཟེར་བ་འདི་ལ་དེ་ཀྱི་འགྱུར་རེད་རོ། དབྱིན་ཇི་སྐད་ནང་ལ། Freedom and ག་ལབ་རེད་ད། Endowment ཟེར་ཡ་ཟེར་ལབ་ས་ཡོད་དྲན་སོང་ལ། རེད། ཁྱོད་ཚོ་དེ་དབྱིན་ཇི་སྐད་ནང་ལ་དེ་ཤེས་མཁན་ཡོད། ཨེན་ཌོ་མེན་ཊི་ཟེར་ལབ་འདུག་དྲན་སོང་། དལ་ལ་དེ་ལ་ཕི་རི་ཌམ་ཚབ་ལ་ལི་ཞར་མ་རེད། ལི་ཞར། ལི་ཞར་ལབ་ན་འགྲིག་ས་རེད། དེ་འགྲིག་ས་རེད། ཆོས་བྱེད་པ་ལ་གང་ལྟར་ལྷུག་ལྷུག་ཡོད་ཅོག་ལབ་པ་རེད། ཆོས་བྱེད་པ་ལ་གོ་སྐབས་ཡོད་ཅོག་དུས་ཚོད་ཡོད་ཅོག་ཟེར་ལབ་པ་རེད་རོ། ཨ་ནི། ད་དེ་བྱེད་རོ། ད་དེ་ཐོབ་པ་ལ་འབད་སྙམ་ན་ཟེར། ད་རྗེས་མ་མ་འོངས་པ་ལ་མི་ལུས་ཅིག་ཐོབ་སོང་ན་དེ་དུས་ཆོས་བྱེད་དགོས་བསམ་པ་ཡིན་ན་ཟེར། ད་དེ་འདྲ་རེད། ད་དེ་ལ་ག་ལ། དེ་ཕྱིར་དབྱུག་པ་འབྱུང་བ་དང་ཟེར་བ། ད་ཁྱོད་རང་ད་ལྟ་གོ་སྐབས་དེ་ཧ་ལས་པའི་གི་གོ་སྐབས་ཅིག་རེད་ད་ཟེར། རྗེས་མ་བྱེད་དགོས་དྲན་ཡག་དེ་ད་གང་ཞིག་ཟེར། ད་ལྟ་འདིར་བ། དེ་ཕྱིར་དབྱུག་པ་འབྱུང་བ་དང་ཟེར་ལབ་འོང་དུས་སངས་རྒྱས་འབྱུང་ཟེར་དུས་དབྱིན་ཇི་སྐད་ནང་ལ་ཅི་ད་ཧེ་པེན་ཟེར་བའི་བཟོ་འདྲ། ད་ལྟ་གང་ལྟར་སངས་རྒྱས་ཡོད་རེད་བ་ཟེར། དཔེར་ན་ཆ་བཞག་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ། ཆོས་ཟེར་བ་ནང་ཆོས་ཟེར་བ་ཅིག་འདུག་ཨ། ད་ལྟ་དེ་ཚིག་མ་རེད་རོ། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་སངས་རྒྱས་དངོས་སུ་ཨ་ནི་མཇལ་ཡ་ཡོད་ཅོག་སངས་རྒྱས་དངོས་སུ་བཀའ་སློབ་ཞུ་ཡ་ཡོད་ཅོག་དེ་འདྲའི་གོ་སྐབས་ཅིག་ལས་སླ་བོ་མ་རེད་ད། ད་དེ་ཁག་པོ་ཞིག་རེད། ང་ཚོ་བོད་པ་ཟེར་བ་དེ་ད་ཧ་ལམ་ཆགས་ནས་བཟུང་སྟེ་ཟེར་ན་རེད། སྐུ་ཕྲེང་14པ་འདྲ་བོ་ཅིག་ཕལ་ཆེར་བྱུང་མྱོང་ཡོད་མ་རེད། འདི་འདྲའི་འདྲ་བོ་ཅིག་དཔེ་མི་སྲིད་པའི་གི་མཛད་འཕྲིན་རྒྱས་པོ། རྣམ་འགྱུར་ཡོད་ཅོག་ཨ་ནི་འཛམ་བུ་གླིང་དེ་ལ་སྐད་གྲགས་ཡོད་ཅོག་འདི་འདྲ་ཅན་དུ་བྱུང་མྱོང་བ། དེ་ཚོ་མཉམ་དུ་བྱུང་ཅོག་ར། ང་ཚོ་དེའི་སྐབས་སུ་བྱུང་ཅོག་མི་ཅིག་རེད་བ། འོ་དེ་ད་ང་ཚོ་རྒྱལ་བ་སྐུ་ཕྲེང་ནང་ལས་ཨ་ནི་མཛད་འཕྲིན་རྒྱས་ཤོས་དེ་ཆགས་ཡོད་རེད། ད་ནི་སྐུ་ཕྲེང་14པ་དེ་རེད་བ། དེ་ཚིག་མ་རེད། ད་དེ་འདྲ་བོ་ཅིག་བོད་པའི་ནང་ལ་ཕལ་ཆེར་བྱུང་མྱོང་ཡོད་མ་རེད་ཟེར་བ་ཡིན་ན་ཧ་ལམ་ཧ་ལམ་འགྲིག་པ་རེད། བོད་པ་འདི་འདྲའི་སྐད་གྲགས་ཅན་འཛམ་བུ་གླིང་དེ་ལ་སྐད་གྲགས་ཡོད་ཅོག་དེ་མཉམ་དུ་བྱུང་བསྡད་ཅོག་མི་ཅིག་རོ། གོ་སྐབས་ཧ་ལས་པ་སངས་རྒྱས་དངོས་སུ་བྱུང་བསྡད་ཅོག་དེ་འདྲའི་གི་དུས་ཚོད་རེད། གཅིག་བྱས། རྐྱེན་འཁོར་ལོ་བཞི་ཟེར་བ་དེ་བརྩིགས་ཡོད་ད། གཅིག་དེ་ལ་དེ་ཕྱིར་དབྱུག་པ་འབྱུང་བ་ཟེར་བ་དེ་གཅིག་བྱས་རོ། རྐྱེན་འཁོར་ལོ་བཞི་ཟེར་བ། འཁོར་ལོ་བཞི་ཟེར་བ་དེ་ཨ་ནི་སངས་རྒྱས་ཡོད་པའི་གི་སྐབས་ཡིན་པ་ཟེར། དེ་དང་། ད་ཁྱོད་རང་སངས་རྒྱས་ཕེབས་པའི་གི་དུས་ཡིན་ན་ཡང་སངས་རྒྱས་ལ་དད་པ་ཁྱོན་ནས་མེད་ན་ཨ་ནི་གལ་ཡོད་མ་རེད་བ། ང་ཚོ་སངས་རྒྱས་ལ་ཐུགས་རྗེ་སྐྱབས་ཤིག་ཡོད་ན་ཡང་ཨ་ནི་སེམས་ཅན་ལ་དད་པའི་ཨ་ལོང་མེད་ན་ཐོགས་ས་ཡོད་མ་རེད་ཟེར་ཡ་ཅོག་ཧུག་ཡོད་པ་ཡིན་ན་མི་ལ་ཐོགས་ས་ཅིག་མེད་ན་ཡོད་མ་རེད་ཟེར་བ། ཨ་ནི་ཁྱོད་རང་དད་པ་ཡོད་པ་ཟེར་བ། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད། མི་ལུས་ཐོབ་པ་ཡིན་པ་ཅིག་རེད་བ། མི་ཡི་ལུས་རྟེན་ཐོབ་པ་བཟུམ་འགྲོ་སོ། དགེ་བ་གོམས་རུང་བ། དགེ་བ་གོམས་འདྲིས་བསྟེན་པ་ཟེར་ལབ་རོ། ད་ང་ཚོ་དགེ་བ་དེ་པེག་ཊིས་བྱེད་པ་རོ། གོམས་འདྲིས་བསྟེན་པ། ཨ་ནི་རུང་བ་ལྟ་བུ་དེ་བཟུམ་ཅིག་རེད་བ། དེ་བཞི་བྱས་བཞི་ལས་སོ། ཨ་ནི་དེ་ཕྱིར་དབྱུག་པ་འབྱུང་བ། དད་པ་ཡོད་པ། མི་ལུས་ཐོབ་པ། དགེ་བ་ལ་གོམས་པ་རུང་བ། དེ་ལྟ་བུ་བཞི་ཟེར། ཨ་ནི་འཁོར་ལོ་བཞི་དང་ལྡན་པའི་གི་ཆོས། ད་དེ་འདྲའི་གི་གོ་སྐབས། དགེ་བཤེས་ལགས་གོང་དང་འདི་ལ་ཡང་བསྐྱར་གཅིག་གསུང་རོགས་གནང་དང་། བཞི་འདི་ང་ལྟ་རྒྱ། དེ་ཕྱིར་དབྱུག་པ་འབྱུང་བ། འབྱུང་བ་ཨ་ལས། སངས་རྒྱས་ལ་དད་པ་ཡོད་པ་ཅིག་དེ་དང་ཟེར་བ་དེ། ཨ་ནི་མི་ལུས་ཐོབ་པ་ཡིན་པ་ཅིག་གསུམ་པ་དེ། བཞི་བ་དེ་ལ་དགེ་བ་ལ་གོམས་པ་ཟེར། གོམས་འདྲིས་བསྟེན་པ་ཟེར་ལབ་ར། ང་ཚོ་གོམས་འདྲིས་བསྟེན་པ་ཟེར་བ་དེ་ག་རེ་འདྲ་བོ་ཅིག་ལབ་དགོས་ན། གོམས་པ་ཟེར་བ་དེ། ཧེ་བི་ཅུ་ཝལ་ཆགས། ཧེ་བི་ཅུ་ཝལ། Habit of nature. ལབ་ན་འགྲིག་གི་རེད། དེ་ཕལ་ཆེར་འགྲིག་གི་རེད། དེ་འགྲིག་ས་རེད། དེ་འདྲའི་གི་དགེ་བ་ལ་གོམས་པ་རུང་བ་ལྟ་བུ་ཟེར། ད་དེ་ལྟ་བུ་ཅིག་དེ་ལྟ་བུ་ཟེར་ལབ་འདུག་དེ་ལྟ་བུ་དཀོན་ན་ཧ་ལས་པའི་དཀོན་པོ་རེད་ད། ད་དེ་འདྲའི་གི་ཧ་ལས་པའི་རག་ཁག་པོ་རེད་ད། དཀོན་པོ་ཞེ་པོ་ཅིག་རེད་ད། དེ་ནམ་ཞིག་ཐོབ་པར་འགྱུར་ཟེར། ད་དེ་འདྲའི་གི་དཀོན་པོ་ཞེ་པོ་རེད། དེ་ཡིན་པ་ཡིན་ཙང་ད་ལྟ་ཐོབ་ཚར་རེད། ཨ་ནི་རྗེས་མ་མ་འོངས་པ་ལ་ཐོབ་ཟེར་བ་དེ་ལས་སླ་བོ་ཅིག་མ་རེད་ད། ད་ཐོབ་ཡག་ཟེར་ཡ་དེ་ཧ་ལས་པའི་གི་དཀོན་པོ་ཆགས་བསྡད་ཡོད་རེད་རོ། དེ་གཅིག་ཨ་ནི་ལགས་ཀྱིས་ཀློག་རོགས་གྱིས། ལགས་སོ། ཨུ་དུམ་ཝ་ར་ཡི་མེ་ཏོག་ལྟར། འཇིག་རྟེན་དུ་དེ་བཞིན་གཤེགས་པ་བྱུང་བ་དང་། སྡེ་སྣོད་གསུམ་ལ་སོགས་སངས་རྒྱས་ཀྱི་བསྟན་པ་ལ་དད་པ་དང་། མི་ལུས་ཐོབ་པ་དང་། ཐོབ་ཀྱང་ ཡུལ་དབུས་སུ་སྐྱེས་པ་དང་། ཡུལ། དབང་པོ། ཡུལ། ཡུལ་དབུས་སུ། ཡུལ་ར་ཡུལ་དབུས་སུ་སྐྱེས་པ་དང་། དབང་པོ་ཚང་བ་དང་། ལས་ཀྱི་མཐའ་མ་ལོག་པ་ལ་སོགས་པའི་དགེ་བ་བསྒོམས་པས་བརྟན་དུ་རུང་བ་དག་འབྱོར་དང་གཞན་འབྱོར་དང་ལྡན་པ་དེ་ལྟ་བུ་འགྱུར་བ་དཀོན་ན་སེམས་ཉིད་ལ་སློབ་པའི་དལ་འབྱོར་ནམ་ཞིག་ཐོབ་པར་འགྱུར་ཏེ་རྙེད་དཀའ་བས་སོ། གཉིས་པ། འགྲིག་འགྲིག་ཨ་ལས་ལུ། ད་དེ་རེད་རོ། དེ་རྙེད་དཀའ་བོ་ཞེ་པོ་ཅིག་རེད། དཔེར་ན། ཨུ་དུམ་ཝ་རའི་མེ་ཏོག་ཟེར་བ་ཅིག་ཡོད་ས་རེད་འདུག་ད་དེ་མེ་ཏོག་དེ་སངས་རྒྱས་འཇིག་རྟེན་ལ་འཁྲུངས་པའི་སྐབས་སུ་དེ་འདྲའི་མེ་ཏོག་སྐྱེ་གི་རེད་ཟེར་ལབ་པ་རོ། ཨུ་དུམ་ཝ་རའི་མེ་ཏོག་ཟེར་ཡ་ཅིག་གཞན་མ་གཏོགས་པ་ལ་ནམ་རྒྱུན་དེ་སྐྱེ་གི་མ་རེད་ཟེར་ལབ་པ་རོ། ད་དེ་འདྲའི་མེ་ཏོག་ཅིག་ཡོད་རེད་ལབ་པ་རོ། ད་དེ་ག་འདྲ་ཡིན་ན་ར་རྒྱ་གར་སྐད་རེད་འདུག་དེ་ཨུ་དུམ་ཝ་ར་ཨུ་དུམ་ཝ་རེ་ཟེར་བ་དེ། ཨ་ནི་མེ་ཏོག་ཟེར་བ་དེ་འདྲའི་ནང་བཞིན་རེད། ད་དེ་འཛམ་བུ་གླིང་ལ་སྐྱེ་ཁག་པོ་རེད་ལབ་པ་ཟེར། ད་སངས་རྒྱས་འཛམ་བུ་གླིང་ལ་སྐྱེ་བའི་སྐབས་སུ་དེ་འདྲ་རེ་རེ་སྐྱེ་གི་ཡོད་རེད། དེ་ནང་བཞིན་རེད། འཇིག་རྟེན་ན་དེ་བཞིན་གཤེགས་པ་འབྱུང་བ་དང་། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་ལབ་པ་རོ། སངས་རྒྱས་འཇིག་རྟེན་ན་བྱུང་རེད། སྐྱེས་ཀྱི་ཆ་སྐྱེས་ཀྱི། སྡེ་སྣོད་གསུམ་ལ་སོགས་པ། སྡེ་སྣོད་གསུམ་ཟེར་བ་དེ་ག་འདྲ་ཅིག་བྱ། སངས་རྒྱས་ཀྱི་བསྟན་པ་ལ་དང་བ་ཟེར་དུས་དང་བ་ཟེར་དུས་དད་པ་ལབ་པ་རེད་རོ། སྡེ་སྣོད་གསུམ་དང་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཟེར། སྡེ་སྣོད་གསུམ་ཟེར་བ་དེ་ག་འདྲ་བྱ། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། རེད། དཔེ་ཆ་ནང་ལོགས་ལ་དཔེ་ཆ་དེ་ལ་དེ་གསུམ་དེ། ནང་པའི་གི་དཔེ་ཆ་གང་ག་དེ་གསུམ་ཁོངས་ལ་གཏོང་དགོས་རེད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་མདོ་སྡེ་སྡེ་སྣོད་དེ་ཁོངས་དེ་གསུམ་ལ་གཏོང་དགོས་རེད། ག་རེ་ཟེར་ན་དཔེ་ཆ་ག་རེ་ཡིན་པ་ཡིན་ན་བསླབ་པ་གསུམ་དེ་ག་རེ་ཡིན་ན་ཅིག་རྒྱུག་དགོས་རེད། བསླབ་པ་གསུམ་དེ་ག་རེ་ཡིན་ན་ཅིག་བསྟན་དགོས་ཡོད་རེད་ཟེར་ལབ། བསླབ་པ་གསུམ་ཟེར་བ་དེ་ག་འདྲ་བྱ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཏིང་ངེ་འཛིན། ཏིང་ངེ་འཛིན། བསླབ་པ་ཚུལ་ཁྲིམས། བསླབ་པ་ཏིང་ངེ་འཛིན། བསླབ་པ་ཤེས་རབ་རེད། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་གཏོང་མཁན་དེ་ལ་འདུལ་བའི་སྡེ་སྣོད་ཟེར་ལབ་རེད་རོ། ཚུལ་ཁྲིམས་ཀྱི་བསླབ་པ་རྒྱུག་ཡ་བྱེད་མཁན་དེ་ལ་འདུལ་བའི་སྡེ་སྣོད་ཟེར་ལབ་རེད་རོ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་རྒྱུག་མཁན་དེ་ལ་མདོ་སྡེའི་སྡེ་སྣོད་ཟེར་ལབ་རེད། ཨ་ནི་ཤེས་རབ་ཀྱི་བསླབ་པ་རྒྱུག་མཁན་དེ་ལ་ཨ་ནི་མངོན་པའི་སྡེ་སྣོད་ཟེར་ལབ་རེད། དཔེ་ཆ་གང་ག་དེ་ལ་འདི་ཆད་ཤོག་ལབ་རེད། མིང་ཁ་ཁ་ཆད་ཤོག་ལབ་རེད། སྔོན་མ་རྒྱ་གར་ནས་དཔེ་ཆ་བོད་ལ་བསྒྱུར་བའི་སྐབས་སུ་ཨ་ནི་བོད་ཀྱི་རྒྱལ་པོ་དེ་ཚོ་གིས་དཔེ་ཆ་གང་ག་དེ་ལ་དེ་ཙམ་དུ་ཆད་ཤོག་ལབ་རེད། མིང་ཁ་ཁ་མ་བཏགས་ན་ཧ་གོ་མི་འདུག་ཟེར་ལབ་རེད། ཨ་ནི་ཡིག་སྒྱུར་པ་དེ་ཚོ་མིང་ཁ་ཁ་བཏགས་རེད། ག་རེ་ཟེར་ན། ཤེས་རབ་ཀྱི་བསླབ་པ་གཙོ་བོར་གྱུར་པ། ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་གྱུར་པ། ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་གྱུར་པ། དེ་ཙམ་བྱས་ནས་ཨ་ནི་སྡེ་སྣོད་གསུམ་ཟེར་ཆད་རེད། དཔེ་ཆ་གང་ག་དེའི་ཁོངས་ལ་གཏོང་བ་རེད་ད། དེ་བཞིན་ལ་སྡེ་སྣོད་གསུམ་དེ་དཔེ་ཆའི་མིང་རེད། དཔེ་ཆའི་མིང་རེད། སྡེ་སྣོད་ཟེར་བ་དེ་དཔེ་ཆའི་མིང་རེད། སྡེ་སྣོད་ཟེར་ལབ་འདུག་སྡེ་ཟེར་བ་དེ་ད་ག་རེ་ཟེར་ན། སྡེ་ཟེར་བ་སྡེ་ཚན་སྡེ་ཚན་འདྲ་བོ་ཅིག་ཡོད་རེད། དཔེ་ཆ་གི་དོན་དག་ཏིང་ངེ་འཛིན་རེད། ཤེས་རབ་རེད། ཨ་ནི་ཚུལ་ཁྲིམས་རེད། མང་པོ་ཅིག་ཡོད་རེད། བརྗོད་བྱ་མང་པོ་ཅིག་ཡོད་རེད། སྟོང་ཉིད་རེད། མང་པོ། སྣོད་ཟེར་བ་དེ་བླུགས་ས་ལབ་རེད། སྣོད་ཟེར་བ་དེ་ཧ་ཡང་བཟོ་འདྲ་ངེད་ཚོ་བ་ཀེཊ་ཟེར་ཡ་དེ་ལབ་རེད། དབྱིན་ཇི་སྐད་ནང་ལ་ཕལ་ཆེར་བ་སི་ཀེཊ་ལབ་ས། ཕལ་ཆེར་བ་སི་ཀེཊ། ཝེ་སེལ། དགེ་བཤེས་ལགས་ཝེ་སེལ། ཝེ་སེལ། ཝེ་སེལ་ཟེར་ལབ་རེད། དེ་ད་ལྟ་ཕལ་ཆེར་སྡེ་སྣོད་ཟེར་བ་དེ་ལ་བསྒྱུར་དུས་བ་སི་ཀེཊ་ཟེར་ཡ་དེ་ལབ་ས། སྣོད་ལབ་ན་དགེ་བཤེས་ལགས་ཝེ་སེལ་རེད། ཝེ་སེལ་རེད། ཨོ། སྡེ་སྣོད་གསུམ་དེ་ལ་སྡེ་སྣོད་གསུམ་དེ་ལ་ཕལ་ཆེར་བ་སི་ཀེཊ་ཟེར་ཡ་དེ་བསྒྱུར་ས། ཐི་རི་བ་སི་ཀེཊ་ཟེར་ཡ་དེ་བསྒྱུར་ས། ད་གང་ལྟར་བླུགས་ས་འདྲ་བོ་ལབ་རེད། ད་ལྟ་ཁྱོད་དེ་གཡོན་ཅན་ལབ་ཡ་དེ་གོ་བ་ཏག་ཏག་ལབ། ཝེ་སེལ་ཟེར་ཡ་དེ་འོང་བུམ་པ་ཟེར་ཡ་དེ་ཟུག་གི་སྣོད་དེ་ཚོ་ལ་དེ་བསྒྱུར་འདུག་དེ་འགྲིག་ཡོད་རེད། ཡིན་ན་སྡེ་སྣོད་གསུམ་ཟེར་ལབ་དུས་ཕལ་ཆེར་ཐི་རི་བ་སི་ཀེཊ་ཕལ་ཆེར་ལབ་ཡོད་དྲན་སོང་། ད་གང་ལྟར་བླུགས་ས་ལབ་རེད་རོ། ག་རེ་ཟེར་ན་ཤེས་རབ་ཀྱི་བསླབ་པ་དང་སྟོང་པ་ཉིད་དང་གང་ཟག་གི་བདག་མེད་དང་ག་རེ་བླུགས་ཡ་འོ་ན་དེའི་ནང་ལ་བླུགས་དགོས་རེད་ཟེར་ལབ་རེད་རོ། དཔེ་ཆའི་མིང་རེད། སྡེ་སྣོད་གསུམ་ལ་སོགས་པ་སངས་རྒྱས་ཀྱི་བསྟན་པ་ཟེར། སངས་རྒྱས་ཀྱི་བསྟན་པ་ཟེར་བ་དེ་འདི་རེད་རོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ལབ་རོ། སྟོན་པའི་གི་དམ་ཆོས་དེ་ལ་གཉིས་ཡོད་རེད་ཟེར་ལབ་རོ། ལུང་ཟེར་བ་དེ་མར་གསུངས་བཞག་ཆོག་ཁ་ལ་མར་ལབ་བཞག་ཆོག་དེ། ཨ་ནི་རྟོགས་པ་ཟེར་བ་དེ་ཉམས་ལེན་བྱེད་ཡག་ཡོད་རོ། ཁོ་རང་ཚོ་ཉམས་ལེན་བྱས་ན་ཁོ་རང་རྒྱུད་ལ་རྟོགས་པ་མཐོན་པོ་ག་འདྲ་ག་འདྲ་སླེབས་འདུག་དབྱིན་ཇི་སྐད་ནང་རི་ཨ་ལ་ཟེ་ཤན་ཟེར་ཡག་དེ་ལབ་རེད་རོ། ཨ་ནི་དེ་ལ་ཨ་ནི་དེ་ཚོ་གང་ག་ལ་དད་པ་ཡོད་པ། མི་ལུས་ཐོབ་པ། ད་མི་ལུས་ཐོབ་པ་ཙམ་གྱིས་འགྲིག་ཡོད་མ་རེད་ཟེར་རོ། ཨ་ནི་ཡུལ་མཐའ་འཁོབ་ཟེར་ལབ་ར། ཡུལ་དབུས་ལ་སྐྱེས་པ་མ་ཡིན་པ་ཟེར། ཡུལ་དབུས་ཟེར་བ་དེ་ཆོས་ཡོད་ས་དཀྱིལ་མ་ལབ་ར། སེན་ཊར་ལ་སྐྱེས་བསྡད་ཆོག་ཆོས་བྱེད་ས་ཡོད་ཆོག་སྐྱེས་བསྡད་ཆོག་ཡིན་པ། དབང་པོ་ཚང་བ་ཟེར་བ་ད་ཁ་ཤས་མི་ཡིན་ན་ཡང་ཆོས་བྱེད་པ་ལ་ཡང་དབང་པོ་མ་ཚང་ཆོག་མིག་མེད་ཆོག་དང་ཨ་མཆོག་མེད་ཆོག་དང་སེམས་ཐོང་ཐོང་མེད་ཆོག་དེ་འདྲ་ཡིན་པ་ཡིན་ན་ཆོས་བྱེད་ཐུབ་མ་རེད་བ། ཨ་ནི་དེ་ཚང་བསྡད་ཆོག་ཡིན་པ་ཟེར་བ། ལས་མཐའ་མ་ལོག་པ་ཟེར་ལབ་ཡོང་དུས་ཨ་ནི་འདི་རེད་བ། ངེད་ཚོ་མཚམས་མེད་ཀྱི་ལས་བྱེད་པ་མ་ཡིན་པ། ཕ་བསད་པ་མ་བསད་པ་དེ་འདྲས་མ་ཡིན་པ་རེད་བ། ལས་མཐའ་ལོག་པ་མ་ཡིན། དགེ་བ་ལ་གོམས་པའི་གི་རྟེན་དུ་རུང་བ་ཟེར་བ། དགེ་བ་གོམས་འདྲིས་ལ་བརྟེན་པ་ལ་ཨ་ནི་དགེ་བ་ཡར་རྒྱས་འགྲོ་ཡག་གི་རྟེན་དེ་ཆ་ཚང་བ་བྱས་ཚང་བསྡད་ཆོག་རེད་བ། གང་ག་ཚང་བསྡད་ཆོག་དལ་འབྱོར་ད་སོ་སོ་ལ་དགོས་ཡག་དེ་གང་ག་ཚང་འདུག་དལ་འབྱོར་ལྔ་དེ་སོ་སོ་ལ་དགོས་ཡག་དེ་གང་ག་སོ་སོ་ལྔ་དེ་ཚང་འདུག་ཟེར་བ། སོ་སོ་ལ་དགོས་ཡག་ལྔ་དེ་སོ་སོ་ལ་ཚང་འདུག་གཞན་འབྱོར་ཟེར་གཞན་དག་ལས་རག་དགོས་ཡག་དེ། གཞན་ལས་རི་སིབ་བྱེད་ཆོག་དེ་ལ། གཞན་འབྱོར་དང་ལྡན་པ་དེ་ལྟ་བུར་འབྱོར་བ་ཟེར། དཀོན་ན་ཟེར། སེམས་གཉིས་ཟེར་བ་དེ་དེ་ཡིན་གྱི་རེད། ད་ལྟ་དེ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་སེམས་བསྐྱེད་ཟེར་བ་གཉིས་ཡོད། སེམས་བསྐྱེད་ལ་གཉིས་ཡོད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ། ཨ་ནི་སློབ་པའི་དལ་འབྱོར་ནམ་ཞིག་ཐོབ་པར་འགྱུར་ཏེ་རྙེད་དཀའ་བའོ། ད་དེ་རེད་རོ། ངེད་ཚོ་ད་ལྟ་དེ། དད་པ་ཅན་དང་འགྱོད་པ་སྐྱོ་ཟེར་བ་དེ་བརྩི་དུས་འདི་བརྩི་རེད་རོ། ངེད་ཚོ་འགྱོད་པ་སྐྱོ་ཟེར་བ་དེ་འདི་བརྩི་རེད་རོ། མི་རྙེད་ཟེར་བ་དེ། མི་རྙེད་ཟེར་དུས་ཨ་ནི་མི་ཡི་ལུས་རྟེན་ཐོབ་པ། དབུས་སྐྱེས་ཟེར་དུས་ཆོས་བྱེད་ས་ལ་སྐྱེ་བ་བླངས་པ། དབང་པོ་ཚང་ཟེར་དུས་དབང་པོ་སྐྱོན་ཅན་མ་ཡིན་པ། ལས་མཐའ་མ་ལོག་པ་ཟེར་ལབ་ཡོང་དུས་ཨ་ནི་མཚམས་མེད་ཀྱི་ལས་ལ་སོགས་པ་བྱེད་པ་མ་ཡིན་པ། ཕ་བསད་པ་མ་བསད་པ་དེ་འདྲ་མ་ཡིན་པ་རོ། གནས་ལ་དད་པ་ཟེར་ལབ་ཡོང་དུས་ཨ་ནི་ཅིག་ད་ཅིག་ཆོས་དད་པ་མེད་པ་དེ་འདྲ་མ་ཡིན་པ་རོ། སངས་རྒྱས་བྱོན་པ་ཟེར་ད་སངས་རྒྱས་ཕེབས་པའི་གི་གནས་སྐབས་ཡིན་པ་ཟེར་བ། དེས་ཆོས་སྟོན་པ་ཟེར་སངས་རྒྱས་ཀྱིས་ཆོས་གསུངས་བཞག་ཆོག་ཡིན་པ་རོ། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ག་ཚད་ཉན་ཉན་རོ། ཆོས་དེ་ཚོ་རོ། དེ་འདྲའི་འདྲ་བོ་ཅིག་རོ། བསྟན་པ་གནས་པ་ཟེར་དུས་སངས་རྒྱས་ཕེབས་ཀྱི་བསྟན་པ་མེད་པ་ཆགས་སོང་བ་མ་ཡིན་པ་རོ། ད་ལྟ་བསྟན་པ་ཡོད་བསྡད་པ་རོ། དེའི་རྗེས་སུ་འཇུག་པ་ཟེར་ལབ་ཡོང་དུས་ང་ཚོ་ཕོ་ལོ་བྱེད་ཡོད་རོ། དེའི་རྗེས་སུ་འཇུག་པ་ཟེར། ཞལ་ཆེམས་སྙིང་ནས་བརྩེ་བའོ་ཟེར་ལབ་ཡོང་དུས་ད་དེ་རེད་རོ། ད་དེ་རེད། སྔོན་མ་ཡིན་ན་ད་དེའི་སྐབས་སུ་ཆོས་བྱེད་པ་ལ་ཡང་ཅིག་མཐུན་རྐྱེན་སྦྱོར་མཁན་ཅིག་དགོས་ཡོད་ར། མཐུན་རྐྱེན་ཟེར་བ་ཡིན་ན། ག་རེ་ཟེར་གི་རེད། རོགས་པ་བྱེད་ཡག་ཅིག་ད་ཁ་ལག་དང་དེ་འདྲའི་གི་རག་ཡག་དང་དེ་ཚོ་ལ་རོགས་པ་བྱེད་མཁན་དགོས་རོ། འོ་དེ་འདྲའི་ཚོང་ཆོག་ཟེར་ལབ་ར། ད་ད་ལྟ་རོགས་པ་བྱེད་མཁན་ཚོ་གང་མེད་པ་ཡིན་ན་སོ་སོ་སོ་གི་ཆོས་བྱེད་པ་ལ་ཁ་ལག་དེ་སོ་སོ་བཟོ་ཐུབ་མདོག་ཡ་ལས་ཀ་བྱེད། སོ་སོ་གི་ཁ་ལག་ཟ་ཡག་ད་དེ་ཚོ་དཀའ་ངལ་མི་འདུག་དེ་གཅིག་རོ། གཉིས་པ་ཐོབ་པ། ཡེ་ཤེས་ལགས། ཡུལ་མཐའ་འཁོབ་ལབ་ན་སངས་རྒྱས་མེད་ས་ལ་དེ་ཡུལ་ལ་ལབ་དགོས་རེད། ད་ཡུལ་མཐའ་འཁོབ་ཟེར་བ་སྔོན་མ་ཡིན་ན་དེ་འདྲས་བཞག་ཡོད་རེད། ད་ད་འདིའི་ལུང་པ་དེ་ཚོ་ཡིན་ན་སྔོན་མ་ཡིན་ན་ཡུལ་མཐའ་འཁོབ་ཁོངས་སུ་གཏོང་དགོས་རེད། ཆོས་རྒྱུན་ནས་ཡོད་མ་རེད། ནང་ཆོས་ཡོད་མ་རེད། དེ་འདྲས་ཀྱི་ལ་ནང་ཆོས་མེད་ས་དེ་ཚོ་ལ་ཡུལ་མཐའ་འཁོབ་ལབ་རེད། ཡུལ་དབུས་སུ་སྐྱེས་པ་དང་ཡུལ་མཐའ་འཁོབ་གཉིས་གཅིག་པ་རེད། མཐའ་འཁོབ་ཟེར་དུས་ཡུལ་མཐའ་ལ་ལབ་རེད། མཐའ། མཐའ་ལ་ཡུལ་མཐའ་ཟེར་དུས་ཕར་མཐའ་ཕྱོགས་ལ། ཡུལ་དབུས་ཟེར་དུས་སེན་ཊར་ལབ་རེད། གཅིག་གཅིག་འཇོག་དབུས། ཨེ་ད་ཨོ་པོ་ཛིཊ་རེད་དེ་མི་དེ། དབུས་གཙང་འདྲ་བོ་ར་དགེ་བཤེས་ལགས། དབུས་གཙང་ཟེར་དེ་དཀྱིལ་ལ་སྐྱེ་འཇོག་ར། དེ་དེ་གི་དབུས་གཙང་ལབ་ར། དེ་ནང་བཞིན་ར། དེ་ཡུལ་སངས་རྒྱས་བཞུགས་ས་དེ་ལ་དབུས་ལབ་རོ། སེན་ཊར་ལབ་རོ། ཡུལ། ཡུལ་མཐའ་ཟེར་དེ་ཚང་མ་མཐའ་མ། ས་ཆ་མཐའ་མ། ས་ཆ་མཐའ་དེ་ལ་དབུས་ཟེར་རོ། མཐའ་ལ་ལབ་རོ། དགེ་བཤེས་ལགས། ད་ཡུལ་མཐའ་འཁོབ་ལབ་ན་ད་ད་ལྟའི་ཆར་ལ་ཡང་མིན་ན་ནང་ཆོས་དར་མེད་ས། ཡང་མིན་ན་ཝའི་ཕའི་མེད་ས་ལ་འགྲིག་ར། ཝའི་ཕའི་ཡོད་ན་ཨིན་ཊར་ནེཊ་ཡོད་ན་ཨ་ནི་ཁྱེད་ངས། ཝའི་ཕའི་ཡིན་ན་ཨིན་ཊར་ནེཊ་ཁྱོད་ཡ་ཆོག་རེད་ཟེར་ཡིན་པས། ར། ཡང་མིན་ན་ཆོས་དར་ས་བྱས་ར་བོད། ཡང་ས་ཆ་ཁ་ཤས་ཡོད་ར། ཝའི་ཕའི་མེད་ན་ཡང་ཁོང་ཚོ་སངས་རྒྱས་བྱུང་ཡོད་རྒྱུ་ཆོས་དར་ཡོད་རྒྱུ་འདྲ་ཡོང་སྲིད་ར། ད་བོད་ག་ཅི་ས་ཆ་སྐྱོ་ཁུག་ཀྱོག་འདི་ཚོ་ལ་ན་ཨིན་ཊར་ནེཊ་མེད་ཀྱི་རེད། ཡིན་ནའི་ཆོས་དར་ཡོད་ར། རེད། ད་ཨིན་ཊར་ནེཊ་ཡོད་ན་ཡང་ཁོ་ཚོ་དེ་ནང་ཆོས་ཁྱོན་ནས་དོ་སྣང་ཁྱོན་ནས་མེད་ཀྱོག་ལུང་པ་དེ་འདྲ་མང་པོ་ཡོད་ར། ནང་ཆོས་དོ་སྣང་ཁྱོན་ནས་མེད་ན་ཨིན་ཊར་ནེཊ་ཡོད་ན་ཁོ་ཚོ་ལྟ་ཁོ་རང་ལྟ་གི་མ་རེད། ཡིན་ནའི་དགེ་བཤེས་ལགས་ཨིན་ཊར་ནེཊ་ཡོད་ན་ཁོ་ཚོ་ལ་གོ་སྐབས་འདི་ཡོད་རོ། མཐུན་རྐྱེན་འདི་ཡོད། ཁོ་ཚོ་ལྟ་གི་མ་རེད་ད། ཡུལ་མཐའ་འཁོབ་ཟེར་ཆོས་ཤེས་མཁན་ཡོད་མ་རེད། ཆོས་ཟེར་ལབ་མཁན་ཡོད་མ་རེད། ཨིན་ཊར་ནེཊ་ནང་ལ་ཉན་མཁན་ཡོད་མ་རེད། ད་སྐབས་དེ་དུས་ཨིན་ཊར་ནེཊ་ལབ་ཡ་ཡོད་མ་རེད། ད་དེ་ཕལ་ཆེར་རིག་པ་གཏོང་ཡ་ཡོད་མ་རེད་ད། ཨིན་ཊར་ནེཊ་རིག་པ་གཏོང་ན་དེ་ནི། བོད་ལ་ཡང་ད་དུང་ཚོ་ཀླ་ཀློ་བསྡད་ས་ལ་བསྡད་བཞག་ས་འདི་ཀླ་ཀློ་བསྡད་ས་དོ་མིན་འགྲོ། ཀླ་ཀློ་ཟེར་ལབ་རེད། ད་སྔོན་མ་ཡིན་ན་དེ་ང་ཚོ་རྒྱ་མིའི་ལུང་པ་ད་ཆོས་མི་བྱེད་ས་ས་ཆ་དེ་ཚོ་ལ་མར་བརྩི་བཞག་རེད། ད་ཆོས་རྒྱུན་ནས་ནང་ཆོས་ལ་དོ་སྣང་མེད་ས་དེ་ཚོ། ད་ད་ན་ཝའི་ཕའི་དེ་ཚོ་བརྩི་གི་མ་རེད། ད་ཕལ་ཆེར་བརྩི་གི་མ་རེད་དེ་ཚོ། དགེ་བཤེས་ལགས་ནང་པའི་ཆོས་ ཆོས་གསུང་སྙིང་མེད་མཁན་དེ་རེད་བ། དགེ་བཤེས་ལགས། ཆོས་གསུང་སྙིང་མེད་ས་ལུང་པ་ད་དཔེ་ཆ་བཞག་ན་ལུང་པ་རྒྱལ་ས་འདྲ་ཡོད་ན་ བླ་མ་དེ་རྗེས་ས་བཞུགས་ཡོད་ར། ཨ་ནི་བཀའ་སློབ་གནང་གི་ར། ད་དཔེ་ཆ་ན་རྒྱལ་བ་རིན་པོ་ཆེ་ད་རྡ་རམ་ས་བཞུགས་ཡོད་ན། ས་ཆ་དེ་ལ་བཞུགས་ནས་དེ་མི་གཡས་གཡོན་དེ་མི་ཚེ་ཐག་རིང་པོ་དེ་འདྲ་གི་ཨ་ནི་ང་ཚོ་བོད་དུ་འདྲ་གི་ད་ལྟ་འདི་ཊི་ཝི་ནང་ལ་མ་བཏང་ན་ང་ཚོ་སྐུ་མདུན་གྱི་བཀའ་སློབ་དེ་ཁྱེད་ང་ཚོ་གི་ཐོས་གི་མ་རེད། དེ་ནང་བཞིན་ལབ་དགོས་ར། དེ་རེད་དེ་རེད། ད་ཆོས་བཤད་མཁན་མེད་ས། ཆོས་ཉན་མཁན་མེད་ས། ཆོས་ཟེར་བ་དོ་སྣང་ཁྱོན་ནས་མེད་ས། ཐ་མ་དེ་འདྲ་གྲོང་གསེབ་དེ་འདྲ། འོ་དེ་ཅི། དགེ་བཤེས་ལགས། ཡུལ་དབུས་སུ་སྐྱེས་པ་ལབ་ན་ད་ང་ཚོ་སངས་རྒྱས་ཡོད་ས་ལ་སྐྱེས་པ་ལ་ཡུལ་ལ། སངས་རྒྱས་ཀྱི་ཆོས་ཟེར། སངས་རྒྱས་ཀྱི་ཆོས་ཡོད་ས་ལ། ཨ་ལས། ཡུལ་དེ་ལ་ཡུལ་དབུས་ཟེར་བ་དེ་ལ་རྩོད་པ་དཔེ་མང་པོ་ཡོད་རེད་རོ། གཙོ་བོ་དེ་ལ་སངས་རྒྱས་ཀྱི་ཡུལ་དབུས་ཟེར་བ་ག་བ་ལ་བརྩི་དགོས་རེད་ཟེར་བ་ཡིན་ན། འཁོར་རྣམ་པ་བཞི་ཡོད་པ་ཟེར་ལ། འཁོར་རྣམ་པ་བཞི་ཡོད་སའི་གི་ས་ཆ་དེ་ལ་ཡུལ་དབུས་བརྩི་དགོས་རེད་ཟེར་ལ། འཁོར་རྣམ་པ་བཞི་ཟེར་ལབ་འོང་དུས། དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་ཟེར་བ་དེ་གཉིས་ཡོད་སའི་གི་ལུང་པ་དེ་ལ་ཡུལ་དབུས་བརྩི་དགོས་རེད་ཟེར་ལབ་རེད་ངོ་མ་ཡིན་ན། དེ་གཉིས། ད་ཆོས་བྱེད་ས་དང་སངས་རྒྱས་བྱེད་ས་ས་ཆ་དེ་ལ་ཡོད་རེད་ཟེར་གོ་རེད། ད་ང་ཚོ་དབུས་ཟེར་ན། ད་དེའི་ལུང་དེ་ལ་སྐྱེས་བསྡད་ཡོད་རེད། གྲྭ་པ་དང་ཨ་ནེ་ཡོད་སའི་གི་ས་ཆ་དེ་བ་ལ་ཨ་ནི་ཡུལ་དབུས་བརྩི་དགོས་རེད་ཟེར་ལབ་རེད། གྲྭ་པ་དང་ཨ་ནེ་ཡོད་ས་དེ་ལ་སངས་རྒྱས་ཆོས་བྱེད་མཁན་ཡོད་རེད་ཟེར་ལབ་རེད། དེ་འདི་རེད་བ། རང་འབྱོར་རེད་བ། རང་འབྱོར་ལྔ། ལྔ་ནང་གཅིག་ཚུད་པ་ར་ཡུལ་དབུས། རེད་རེད་རེད། ད་རང་ལས་ཨ་འདི་ཡུལ་མཐའ་དེ་སོ་སོ་ར། མཐའ་དེ་གཞན་འབྱོར་ར། ཉན་ཡ་ཡོད་པ། ད་དེའི་ཨོ་པོ་ཛིཊ་རོ། ང་ཚོ་མཐའ་ལ་སྐྱེ་བ་ཡིན་ན། ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་ཡོད་མ་རེད། འབྱོར་པ་བཅུ་ཚང་ཡོད་མ་རེད། མཐའ་ལ་སྐྱེ་སོང་ན། རེད། ཡུལ་མཐའ་ལ་སྐྱེ་བ་དེ་རང་འབྱོར་ར། ཡུལ་མཐའ་ལ་མ་སྐྱེ་བ་དེ་རང་འབྱོར་ར། མཐའ་ལ་མ་སྐྱེ་བ་དེ་རང་འབྱོར་རེད། མཐའ་ལ་སྐྱེ་ན། ཨ་ནི་འབྱོར་པ་བཅུ་ཚང་ཡོད་མ་རེད་ཁྱོད་རང་། ལགས་ལགས། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་ཡོད་མ་རེད། ཡུལ་མཐའ་ལ་སྐྱེ་སོང་ན། ལགས་ཡུལ་དབུས་ལ་སྐྱེ་བ་ཡིན་ཙང་ཁྱོད་རང་འབྱོར་པ་བཅུ་ཚང་དུ་ཡོད་རེད། རེད། ལགས། ད་དེ་གཉིས་གང་ལྟར་མ་ན་གཉིས་ཀ་རང་འབྱོར་ར། མ་རེད་མ་རེད། རང་འབྱོར་ལྔ་ནང་ཚུད་དགོས་རེད། ངེས་འབྱུང་། གཅིག་གཞན་འབྱོར་རེད། གཅིག་ངེས་འབྱུང་ད་དེ་མ་རེད། ད་ལྟ་ཏེས་གོ་དེ་ག་རེ་ཟེར་ན། ཡུལ་མཐའ་ལ་སྐྱེ་བ་ཡིན་ན། འབྱོར་པ་བཅུ་ཚང་ད་ཁྱོད་རང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཅིག་རེད་ཟེར་ལབ་པ་ར། ཁྱོད་རང་འདྲ་བོ་བྱས་པ་ཡིན་ན། འབྱོར་པ་བཅུ་ཚང་བའི་མི་ཅིག་རེད་ཟེར་ལབ་པ་ར་ཁྱོད་རང་། ཨེ་རེད། ལགས་འོང་། ཁྱོད་རང་དབུས་ལ་སྐྱེ་མཐའ་ལ་སྐྱེ་ཡ་ཡོད་མ་རེད་བ་ཁྱོད་རང་། ག་བ་སྐྱེ་ན་སྐྱེ་ཡ་གཅིག་མ་གཏོགས་སྐྱེ་ཡ་ཡོད་མ་རེད་བ། ཁྱོད་རང་བོད་ལ་སྐྱེ་ན་རྒྱ་གར་ལ་སྐྱེ་ཡ་ཡོད་མ་རེད་བ། རྒྱ་གར་ལ་སྐྱེ་ན་ཨ་རི་ལ་སྐྱེ་ཡ་ཡོད་མ་རེད་བ། ཁྱོད་རང་ག་བ་སྐྱེ་ན་སྐྱེ་ས་གཅིག་རང་རེད་བ་ད་ཁྱོད་རང་། རེད་རེད། ཨེ་རེད། ཡུལ་དབུས་ལ་སྐྱེ་ན་མཐའ་ལ་སྐྱེ་ཡོད་མ་རེད་བ་ཁྱོད་རང་། རེད་རེད། ད་མ་རེད། ངའི་དྲི་བ་དེ་དགེ་བཤེས་ལགས་འདི་ཡིན། ང་ད་ཡུལ་དབུས་ལ་སྐྱེས་པ་དེ་ད་རང་འབྱོར་ལྔ་ནས་འདི་ར། རང་འབྱོར་ལྔ་དེ་ཚང་དགོས་ར། གཅིག་ནས་ཡུལ་དབུས་ལ་སྐྱེས་པ་དེ། ཨ་ནི་ཡུལ་མཐའ་ལ་སྐྱེས་པ་དེ་ག་རེ། ཡུལ་མཐའ་ལ་མ་སྐྱེས་པ་དེ་རང་འབྱོར་ལྔ་ར། རང་འབྱོར་ལྔ་ནས་གཅིག་པ། ཡུལ་མཐའ་ལ་མ་སྐྱེས་པ་དེ་རང་འབྱོར་ལྔ་ལ་ཁོངས་ལ་བརྩི་དགོས་རེད། ཡུལ་མཐའ་ལ་སྐྱེས་ན་རང་འབྱོར་ལྔ་ཚང་ཡོད་མ་རེད་ད། ཨ་ལས་ལགས་སོ། ད་གཉིས་ཀ་གང་ལྟར་མ་ལྟར་ཡུལ་མཐའ་ལ་མ་སྐྱེས་པ་དང་ཡུལ་དབུས་སུ་སྐྱེས་པ་གཉིས་ཀ་འདི་རང་འབྱོར་ལྔ་ནང་ཚུད་དགོས་ར། གཅིག་པ་རེད། དཔེར་ན་ཨེ་འདྲ་རེད་བ། རྒྱ་གར་ལ་སྐྱེ་བ་དང་ཨ་རི་ལ་མ་སྐྱེ་བ་ཟེར་ན་གཅིག་པ་རེད་བ། རྒྱ་གར་ལ་སྐྱེས་ན་ཨ་རི་ལ་མ་སྐྱེ་བ་ཡིན་དགོས་རེད་བ། ད་སྐྱེ་ཡོད་མ་རེད་བ། ད་ལྟ་དེ་ཕན་བདེ་གི་རང་འབྱོར་ལྔ་དང་གཞན་འབྱོར་ལྔ་དེ་ནང་ལ། རང་འབྱོར་ལྔ་དེ་ནང་ལ་སོ་སོ་ལ་ཚང་བ་དེ་དབུས་སུ་སྐྱེས་པ་དེ་རེད་བ། དེ་གཅིག་པུ་མ་གཏོགས་མཐའ་ལ་ཟེར་བ་དེ་བརྩི་གི་མ་རེད། མཐའ་ལ་དེ་བརྩི་གི་མི་འདུག་ཨ་ལས་མཐའ་དང་མ་སྐྱེས་པ་དེ་དང་ཡུལ་དབུས་སུ་སྐྱེས་པ་དེ་དོན་དག་གཅིག་རེད། དོན་དག་གཅིག་པ་ཆགས་རེད། ཨ་ལས་འོ་དེ་ངས་དྲི་བ་འོ་དེ་ཡིན་ད་གིན། ཨེ་འདྲ་ར་དགེ་བཤེས་ལགས་ངས་བཀའ་འདྲི་ཞུ་ཡ་ཡོད། དེ་སོ་སོ་ལ་དབང་པོ་ཚང་བ་བྱས་ཨ་ནི་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་ད་གང་ལྟར་དབུས་ལ་སྐྱེས་པ་བྱས། སངས་རྒྱས་ཞེས་གསུང་ཐོས་པ་བྱས། ཨ་ནི་སོ་སོ་དབང་པོ་ཚང་བ་བྱས། ཨ་ནི་མི་ལུས་ཐོབ་པ་བྱས། དེ་སྐད་ལྔ་རོ། དེ་ཅི་རྟགས་ཞུ། མི་ལུས་ཐོབ། དབང་པོ་ཚང་། སངས་རྒྱས་བྱོན་སར་བཞུགས། ཨ་ནི་ཆོས་དེ་ཉན་ཡ་ཡོད། དེ་ཅི་རྟགས་དེ། དེ་ལ་ཅི་རྟགས་དེ། དེ་ལ་རྟགས་དེ། དེ་སྐད་དལ་འབྱོར་ལྔ་ཚང་བ་ར་ནི། དེ་ལ་ཅི་རྟགས་དེ་ཁྱོད་ཚོ། སི་ཁི་རེ་ན་པར་རྒྱོབ་དེ། པར་རྒྱབ་ཚར། མི་གཉིས། དབུས་སྐྱེས། དབང་པོ་ཚང་། ལན་ཐང་མ་ལོག་དེ་ལ་དེ་ལྔ་བྱེད། སངས་རྒྱས་བྱོན་དང་། དེའི་ཟེར་དུས་སངས་རྒྱས་ཀྱི་ཆོས་སྟོན་པ། སངས་རྒྱས་ཀྱི་བསྟན་པ་གནས་པ། སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་པ། གཞན་ཕྱིར་སྙིང་ནས་བརྩེ་བའོ། འདི་སི་ཁི་རེ་ནོ་པར་རྒྱོབ། ཨ་ནི་བརྩེ་བ་དེ་དེ་ལ་ཡོད། ཨ་ནི་ཡུལ་མཐའ་འཁོབ་ལ་སྐྱེ་བ་དེ་འདི་ན་མི་འདུག་ད་འདི་མི་ཡུལ་དབུས་སུ་སྐྱེ་བ་འདི་མ་རེད། འདི་རེད་བ། ཡུལ་དབུས་སུ་སྐྱེ་བ་འདི། འདི་རེད་བ། འདི་རེད་ཀྱ། དེ་སྐོར་ངས་ཁྱོད་རང་ར་ཅིག་སྤྲོད་གོ། ང་དེ་གཉིས་འཁྲུག་གི་འདུག་འདི། ཁྱོད་རང་རྒྱ་གར་ལ་སྐྱེས་རེད་བ། ཨེ་རེད། ཁྱོད་རང་རྒྱ་གར་ལ་སྐྱེས་པ་དེ་ཆ་རྐྱེན་ཅིག་ཡིན་པ་ཡིན་ན། ཨ་རི་ལ་མ་སྐྱེས་པ་དང་སྐྱེས་པ་ཟེར་བ་ལབ་དགོས་ཡ་ཁོ་རང་ཡོད་མ་རེད་བ། འོ་རེད་དེ་མ་རེད། རྒྱ་གར་ལ་སྐྱེས་པ་ཙམ་གྱིས་ཨ་རི་ལ་མ་སྐྱེས་པ་ད་ག་རང་རེད་དེ་ཡོད་རེད་གོ། ཡུལ་དབུས་ལ་སྐྱེས་པ་ཙམ་གྱིས་ཡུལ་མཐའ་འཁོབ་ལ་མ་སྐྱེས་པ་ད་ག་རང་རེད་དེ་ཡོད་རེད། མོ་འདི་གི་ལ་ག་རེ་ཟེར་དལ་འབྱོར་ལྔ་དང་གཞན་འབྱོར་ལྔ་ལ་ཡ་དབྱེ་བ་ཕྱེ་འདི་གོ་ཐུབ། མ་རེད། ངེད་ཀྱི་ཡུལ་དབུས་སུ་སྐྱེས་པ་འདི་ད་རང་འབྱོར་ལྔ་ནས་གཅིག་རེད་བ། ཡུལ་མཐའ་འཁོབ་ཏུ་སྐྱེས་པ་འདི་ད་ལྟ་འདི་ན་དལ་བ་10་ནང་ལ་མི་འདུག་ཨ། དལ་བ་ད་དེ་ཡོད་མ་རེད། མི་འདུག་ཨང་། ཨ་ལས་ང་འདི་འཁྲུགས་སོང་། ད་ཡུལ་མཐའ་འཁོབ་འདི་ག་འདྲ་སླེབས་ན་བསམ་སོང་ཀྱི་མ་ལ་ཡང་འདི་ན། ད་ད་ལྟ་མ་འདང་གི་ཤི་ལ་ཡུལ་མཐའ་འཁོབ་ལ་མ་སྐྱེས་པ་དང་ཡུལ་དབུས་སུ་སྐྱེས་པ་འདི་གཉིས་དོན་དག་གཅིག་རེད་དོ། ད་རེད་ད་རེད། ལགས་སོ་ལགས་སོ། འོན་ཏེ་ད་ང་ལན་རག་སོང་ཐུགས་རྗེ་གནང་། ཨ་ཅག་ཕན་བདེ་ལགས་འདི་ག་རེ་ཟེར། གཞན་འབྱོར་དང་རང་འབྱོར་འདི་ག་རེ་ཟེར་འདི་ན་ལམ་རིམ་ག་ཅི་page31། ཨ་ལས་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། འདི་རོ་ད་ན། དབུས་ལ་སྐྱེས་ན་མཐའ་འཁོབ་ལ་མ་སྐྱེ་དགོས་རེད། མཐའ་འཁོབ་ལ་སྐྱེས་ན་བོད་ལ་མ་སྐྱེ་དགོས་རེད། རྒྱ་གར་ལ་སྐྱེས་ན་བོད་ལ་མ་སྐྱེ་དགོས་རེད། བོད་ལ་སྐྱེས་ན་ཨ་ནི་རྒྱ་གར་ལ་མ་སྐྱེ་དགོས་རེད། དེའི་དོན་དག་འདྲ་བོ་ཅིག་རེད་ཁོ་གཉིས་ད། མ་རེད་དེ། དལ་འབྱོར་གྱི་འདི་ཚོ་10་ནང་ལ་དཔེ་ཆ་ཁ་ཤས་ནང་ལ་ཡང་ཨེ་འདྲ་འདུག་ཡུལ་མཐའ་འཁོབ་ལ་སྐྱེ་བ་དེ་འདུག་རོ། ཡང་ཡུལ་དབུས་སུ་སྐྱེ་བ་དེ་མི་འདུག་ང་འོ་དེ་འཁྲུག་གི་འདུག་ཡུལ་མཐའ་འཁོབ་ཏུ་མ་སྐྱེ་བ་ལབ། ཡུལ་མཐའ་འཁོབ་ཏུ་མ་སྐྱེ་བ་འདུག་ར། ཡུལ་དབུས་སུ་མ་སྐྱེ་ན་ནི་དལ་འབྱོར་ལྔ་དེ་ཚང་ཡོད་མ་རེད་བ། ད་མ་ཚང་བའི་བརྩི་དགོས་རེད་བ། མ་ཚང་བ་བརྩི་གི་རེད། ཡུལ་དབུས་ལ་མ་སྐྱེས་ན། ཨ་ནི་འབྱོར་པ་10་ཚང་ཡོད་མ་རེད། དབང་པོ་རྣམ་ལྔ་མ་ཚང་། འདི་བྱས་ན་ཨ་ཡུལ་མཐའ་འཁོབ་ལ་སྐྱེས་སོང་ན། འབྱོར་པ་10་ཚང་ཡོད་མ་རེད། ཁོ་ཡུལ་དབུས་ལ་སྐྱེས་མི་འདུག་ཨ་ནི་མཐའ་འཁོབ་ལ་སྐྱེས་སོང་། ལགས་ལགས། ད་ང་ཧ་གོ་སོང་གི་ལ་ཐུགས་རྗེ་གནང་། ད་དེའི་འོག་ཏུ་གཅིག་འགྲོ་ཡི་ད། ཐོབ་པ་ཡང་མྱུར་དུ་འཇིག་པ་ལ་འབད་པར་བྱ་ཟེར། ད་ག་རེ་ཟེར་ན་མི་ལུས་ཐོབ་ཚར་ཆོག་དེ་མགྱོགས་པོ་མགྱོགས་པོ་མེད་པ་ཆགས་འགྲོ་གི་རེད་ཟེར་བ་དེ་བསམ་བློ་གཏོང་གི་རེད། ཐོབ་པའི་ལུས་དེ་འགལ་རྐྱེན་མེད་ཅིང་མཐུན་རྐྱེན་དང་ལྡན་པའི་ཕྱིར་འབད་དོ་སྙམ་ན། ད་མི་ཁ་ཤས་དེ་འདྲས་བསམ་འོང་གི་རེད་ཟེར་བ། ད་མི་ལུས་ཡག་པོ་ཅིག་ཐོབ་བཞག་འདི་ལ་འགལ་རྐྱེན་ཟེར་བ་དང་འགལ་རྐྱེན་ཟེར་བ་དང་ཨབ་སི་ཊི་ཀལ་ཟེར་ཡ་དེ་རེད་རོ། བར་ཆད་དེ་འདྲ་གང་ཡང་མི་འདུག་ཟེར། ང་ལ་བར་ཆད་གང་ཡང་མི་འདུག་མཐུན་རྐྱེན་ཟེར་ལབ་འོང་དུས་ད་ཀོན་ཌི་ཤན་ཨ་ནི་ཡག་པོ་འདུག་ད་ག་མི་མང་པོ་ཅིག་དེ་རོ་ང་ཚོ་ད་ད་ལྟ་ཆོས་ཞིབ་ཞིབ་བྱེད་དགོས་ཡ་ཟེར་གང་ཡང་མི་འདུག་གཟུགས་པོ་ནི་ཐང་ཐང་ཡིན། ན་ཚ་ནི་གང་ཡང་མེད། ལོ་ནི་ཆུང་ཆུང་ཡིན་བསམ་དེ་རོ། ད་དེ་འདྲ་བསམ་དུ་ཡོད་ཀྱི་རེད། ཁྱོད་ཚོ་དེ་འདྲ་བསམ་མཁན་ཡོད་ཀྱི་རེད་ཟེར། བདེན་པའི་གི་ཕྱིར་འབད་དོ་བསམ་ན། ད་རི་ཊ་ཡར་བྱས་ཚར་དུས་ཆོས་བྱེད་དགོས་བསམ་བསམ་དེ་འདྲ་ཡོང་ཡོད་ཀྱི་རེད། ད་ལྷོད་ལྷོད་ཀྱིས་རི་ཊ་ཡར་བྱས་ཨ་ནི་སྒོམ་འདྲ་རྒྱག་ཆོས་འདྲ་བྱེད་དགོས་ཨ་ནི་བསམ་དེ་གོ་དེ་འདྲ་ཡོད་ཀྱི་རེད། དེ་འདྲའི་བསམ་པ་ཡིན་ན་ཟེར་དེ་ལ་ག་ལབ་འདུག་ཟེར་ན། ནད་མེད་ཉི་མ་ལྟ་འདི་ལྟ་བུ་ཟེར་རོ། ནད་མེད་པ་ཨ་ནི་སོ་སོ་གི་ལུས་རྟེན་དེ་ཉི་མ་ལྟ་བུ་འདི་ཟེར་རོ། ཟས་ཀྱི་འཚེ་བ་མེད་ཀྱང་ནི་ཟེར། ཟས་ཟེར་བ་ད་ཁ་ལག་དང་དེ་འདྲའི་གི་འཚེ་བ་ཟེར་དུས་དེ་རོ་ང་ཚོ་གནོད་པ་སྐྱེལ་མཁན་རོ། ཨ་ནི་ཀྱི་ག་རེ་ཟེར་ན། ཧམ་ཟེར་བའི་སོགས་ན་ལམ་ན་རྫི་བོ་ཀྱི་རོ། དེ་འདྲའི་གི་གནོད་པ་སྐྱེལ་མཁན་དེ་འདྲའི་མེད་ཀྱང་ནི་ཟེར། ཚེ་ནི་སྐད་ཅིག་བསླུ་བ་སྟེ་ཟེར། ཚེ་ཟེར་བ་དེ་མིའི་གི་མི་ཚེ་ལའིཕ་ཟེར་བ་དེ་སྐད་ཅིག་གིས་མེད་པ་ཆགས་རེད་ཟེར་བ། ཧོབ་དེ་ཁ་ལ་མེད་པ་ཆགས་རེད་ཟེར་བ་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་ཞིག་ལུས་ཟེར་བ་དེ། ཚེ་ཟེར་བ་དེ་ང་ཚོ་ལའིཕ་ཟེར་བ་དེ་འདི་འདྲས་ཅིག་སྐད་ཅིག་ཅིག་ཟེར་དུས་འདི་འདྲས་ཅིག་ནང་ལ་འགྲོ་གི་རེད་ཟེར་བ་དེ་འགྲོ་གི་རེད་ཡ། ག་དུས་ཤི་བ་ག་དུས་ཤི་བ་ཧ་གོ་མ་རེད། ལུས་ཟེར་བ་དེ་ཐང་ཅིག་ཟེར་བ་དེ་འདི་འདྲས་བགོ་བཤའ་ཅིག་རྒྱག་གི་རེད་བ། དཔེར་ན་དེ་འདྲས་ལ། སྐད་ཅིག་60་ལ་ཐང་ཅིག་བརྩི་གི་རེད་རོ། སྐད་ཅིག་60་ལ་ཐང་ཅིག་བརྩི་གི་རེད། ད་དེ་གྲངས་ཀ་བརྩི་ཐང་ཅིག་རེད་རོ། ཨ་ནི་དེ་འདྲའི་གི་ཐང་ཅིག་ལ་གཉེན་པོ་ཟེར་ལབ་འོང་དུས་ཤེལ་སྒོ་ནང་གི་གཟུགས་བརྙན་ནང་བཞིན་རེད་ཟེར་བ། ང་ཚོ་ཤེལ་སྒོ་ནང་གི་གཟུགས་བརྙན་དེ་བའོ་ར་ཉ་བཏགས་བརྙ་ན་བརྙན་ཟེར་ལབ་འོང་དུས་བརྙན་འཕྲིན་ཟེར་ལབ་འདུག་ང་ཚོ་བརྙན་འཕྲིན་ཟེར་ལབ་འདུག་ལྟད་མོ་ནི་ཤར་བསྡད་ཀྱོག་དེ་ནང་བཞིན་རེད། དངོས་གནས་མ་རེད་ཟེར། ད་གང་ལྟར་སོ་སོ་ལུས་པོ་དེ་ད་ན་ཡོད་ཀྱི་ད་ན་མེད་པ་ལབ་ཚོ་ཆགས་འགྲོ་གི་རེད་ཟེར་གྱི་རོ། ཞེ་པོ་ཅིག་ཡུག་བྲལ་བ་ཡིན་ན། བསྡད་གི་མ་རེད་ཟེར། ལབ་སོང་མེད་པ་ཆགས་འགྲོ་གི་རེད། ཚེ་འདི་ཞེ་པོ་ཅིག་ད་ལྟ་ལྷོད་ལྷོད་ཡིན་ཆོས་ག་ལེ་ག་ལེ་བྱེད་ཆོག་རེད་བྲལ་བ་ཡིན་ན་དེ་ཡང་ཡོང་གི་མ་རེད་ཟེར། ལབ་སོང་འགྲོ་གི་རེད། ཨ་ནི་ལུས་དེ་ཡང་གཟུགས་བརྙན་ནང་བཞིན་བརྟན་པོ་ཟེར་གྱི་ཡོད་མ་རེད། ཡ་དབྱངས་ཅན་གྱིས་ཀློག་དེ་དེ། ག་ནས་རེད་ཤག་ལོང་ཡོད་ར། ལོང་ཡོད་ཟེར་ལ་རོ། ལོང་ཡོད་བྱར་མི་རུང་སྟེ། འགལ་རྐྱེན་ནད་མེད་པའི། མི་ཡི་ལུས་ནི་ཉི་མ་དང་འདྲ་བས་ཉི་མ་དེ་ལྟ་བུར་གཅེས་པའམ། ཡང་ན་ནད་མེད་པའི་ཉི་མ་སྟེ། དུས་ དེ་ལྟ་བུར་མཐུན་རྐྱེན་ཟས་དང་བཅས་ཤིང་འགལ་རྐྱེན་འཚེ་བ་མེད་ཀྱང་ནི། ཚེ་ནི། འཆི་བ། འཚེ་བ་རེད་དོ། ཚེ་ནི། འགལ་རྐྱེན་འཆི་བ་མེད་པ་རེད་དོ། འཚེ་བ། འཚེ་བ། ང་ག་གེ་ནོར་སྐྱོན་རེད་ཤག་འཚེ་བ་མེད་ཀྱང་ནི་ཚེ་ནི། སྐད་ཅིག་ཀྱང་མི་སྡོད་པར་མྱུར་དུ་འཇིག་པའི་བསླུ་བ་སྟེ། ལུས་འདི་ཐང་ཅིག་ཙམ་གྱིས་གཉེན་པོ་བཞིན་དུ་རང་དབང་མེད་པས། ལོང་ཡོད་མི་བྱ་བར་ད་ལྟ་ཉིད་ནས་འབད་པར་བྱའོ། བཞི་པ། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་ལ་གསུམ། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་དང་། བདེ་འགྲོ་ཐོབ་པའི་ཚེ་མ་འབད་ན། ངན་འགྲོར་བླང་དོར་ལ་རྨོངས་པར་འགྱུར་བ་དང་། ངན་འགྲོ་ལས་ཤིན་ཏུ་ཐར་བར་དཀའ་བའོ། དང་པོ། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་ནི་དལ་འབྱོར་གྱི་རྟེན་སྒྱུ་མར་ཐོབ་པས། དེ་ཡི་དུས་སུ་བསྒྲུབས་པས་ཆོག་སྙམ་པའི་ལོང་བྱར་མི་རུང་སྟེ། ལོང་ཡོད་བྱར་མི་རུང་སྟེ། ང་ཚོ་ཡོད་མི་འདུག་ད་ངས་གི་དེ་ཅིག་ལབ་བྱ་ཡིན། ད་ང་ཚོ་དུས་ཚོད་དེ་ཏག་ཏག་དེ་བྱས་ཡིན། ད་ང་ཚོ་པ་རོ་ཅིག་ལ་ང་དེ་དུས་ཚོད་དེ་ཏན་ཏན་ཞེ་དྲག་མེད་ཀྱོག་ཆགས་སོང་། དུས་ཚོད་དེ་ག་པར་སླེབས་སོང་ན་སི་ཊོབ་བྱེད་ཡིན། ད་སྐར་མ་15་ལ་ཏག་ཏག་དེ་བྱས་ཡིན། ད་ཁྱོད་ཚོ་དེ་མཚམས་མཚམས་ལ་ང་དུས་ཚོད་ཡར་སོང་མར་སོང་ཆགས་འདུག་དེ་ཆགས་ན་ཡག་པོ་མི་འདུག་དེ་ང་ཚོ་སྐར་མ་15་ལ་ཏག་ཏག་བཀག་ཡིན་ད། ད་དེ་རེད་བ། ལོང་ཡོད་ཟེར་ལབ་ནོ། ལོང་ཡོད་ཟེར་བ་དེ་ག་རེ་ལབ་དགོས་ཟེར་ན་འདི་རེད། ཁྱོད་རང་ཁོམ་ཡོད། འགྲོ་ལོང་ཡོད། འདུག་ལོང་ཡོད། ཟ་ལོང་ཡོད་ཟེར། ལོང་ཟེར་བ་ཡི་གེ་དེ་རེད་རོ། ང་ཚོ་དུས་ཚོད་ཡོད་ཟེར་ཡ་དེ་རོ། ང་འགྲོ་ལོང་ཡོད། ང་འདུག་ལོང་ཡོད། ང་ཟ་ལོང་ཡོད་ཟེར་ལབ་ནོ། ལོང་ཟེར་བ་དེ་དུས་ཚོད་ཡོད་ཟེར་ལབ་རོ། ལོང་ཡོད་བྱར་མི་རུང་སྟེ། བྱར་ཟེར་བ་དེ་ཨེ་འདྲའི་བསམ་བློ་གཏོང་ཡ་ཡོད་མ་རེད་ཟེར། ཕ་ཡ་ད་བྱར་བྱར་ཟེར་བ་དེ་བསམ་བློ་གཏོང་ཡ་ཡོད་མ་རེད། དུས་ཚོད་ཡོད་བསམ་མི་རུང་སྟེ་ཟེར། ཁྱོད་རང་ཨེ་འདྲའི་བསམ་ན་ད་བསམ་བློ་གཏོང་ན་འགྲིག་ཡོད་མ་རེད་ད་ཟེར། ད་ང་ལ་དུས་ཚོད་ཡོད་བསམ་པ་དེ་འགྲིག་ཡོད་མ་རེད། ག་རེ་ཟེར་ན། འགལ་རྐྱེན་ནད་མེད་པའི་མིའི་ལུས་ནི། ད་ད་ལྟ་ན་ཚ་གང་མེད་པ་ཅིག་རོ། ད་ང་ཚོ་རྐྱེན་བར་ཆད་གང་ཡང་མེད་པ་ཅིག་མིའི་ལུས་ནི་ཉི་མ་དང་འདྲ་བས། ད་ཉི་མ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ། ད་ཉི་མ་ཟེར་བ་དེ་ཞེ་པོ་དང་འོད་དང་དེ་འདྲ་ཡོད་པའི་སྐད་ཆ་རོ། ཉི་མ་འདི་ལྟ་བུ་ཞེས་པའང་ཟེར། ཚིག་འགྲེལ་བརྒྱབ་ན་དེ་འདྲའི་བརྒྱབ་པ་ཡིན་ན་ཟེར་ལབ་པ་རེད། ཞེས་པ་ལ་ཁོ་རང་གི་དོགས་པ་ཟ་གི་འདུག་ཉི་མ་ཟེར་བ་དེ་ཚིག་འགྲེལ་ག་འདྲས་བརྒྱབ་ཡ་ཡིན་ན། ཨེ་འདྲས་ཀྱི་བརྒྱབ་བཞག་ན་ཕལ་ཆེར་འགྲིག་ས་མེད་འགྲོ་ཟེར་ལབ་ཡོད་རེད། ང་ཚོ་གི་གོ་བ་རྒྱག་ཡ་ཡོད་ན་ལོགས་ཀ་རྒྱབ་ཆོག་ཡོད་རེད། ད་ལྟ་རོ། ཉི་མ་དང་འདྲ་བ་ཟེར་ལབ་ན་འགྲིག་མེད་ན་ཟེར་ལབ་རེད། ཞེས་པ་ལས། ཁོ་རང་གི་དོགས་པ་ཟ་གི་ཡོད་རེད། ད་དེ་ཚིག་འགྲེལ་དེ་ཏག་ཏག་ཅིག་ཡིན་ན་མིན་ན། ད་རྒྱལ་ཚབ་རིན་པོ་ཆེ་རེད། ཞེས་པ་ལ་མ་རེད། ཞེས་པ་ལས་བརྩམས་བཞག་ཀྱོག་དེ་རྒྱལ་ཚབ་རིན་པོ་ཆེ་གི་ཚིག་འགྲེལ་ཅིག་རྒྱབ་ཅིག་ཨེ་འདྲས་ཅིག་རྒྱབ་པ་ཡིན་ན་ཟེར། ཡང་ན་ཁྱོད་རང་ཚོ་ལོགས་ཀ་འདྲ་པོ་རྒྱབ་ཡ་ཡོད་ན་ཟེར་ལབ་པ་རེད། ཡང་ན་ནད་མེད་པའི་གི་ཉི་མ་སྟེ། ཚིག་འགྲེལ་གཞན་དག་ཅིག་རྒྱབ་པ་ཡིན་ན་ནད་མེད་པའི་གི་ཉི་མ་སྟེ་ཟེར་ལབ་པ་ཡིན་ན་ཡང་གོ་རྒྱུ་གཅིག་འདུག་ག་ཟེར་ལབ་པ་རེད། དུས་འདི་ལྟ་བུར་རོ་ཟེར། ད་དུས་ཚོད་བཟང་པོ་དེ་ལྟ་བུ་ཅིག་ལ་མཐུན་རྐྱེན་ཟས་ཟེར། མཐུན་རྐྱེན་ཟེར་དུས་ང་ཚོ་ད་དེ་རེད་བ། མཐུན་རྐྱེན་ཟེར་བ་དེ་ག་རེ་ལབ་འདུག་ང་ཚོ་མཐུན་རྐྱེན་སྦྱར་བ་ལ་ཡོད། མཐུན་རྐྱེན་སྦྱར་བ་དེ་དབྱིན་ཇི་སྐད་ལ་ག་རེ་ལབ་འདུག་དེ་ང་ཚོ་དེ་ལ་ Resources Facility, facility. ཡོད་རེད། Amenities ལ་ཡོད་རེད། ཕེ་སི་ལི་ཊི་དེ་ཡོད། ཨ་ནི་ཁྱད་ཆོས་ཡོད། འགལ་རྐྱེན་ཆེ་འཚེ་བ་མེད་པ་ཟེར། འགལ་རྐྱེན་ད་ལྟ་ལ་ཨབ་སི་ཊི་ཀལ་འདྲ་བོ་དེ་ཧམ་དང་དེ་འདྲ་གི་གང་ཡང་མེད་པ་ཅིག་ཡིན་པའི་གི་ཚེ། སྐད་ཅིག་ཀྱང་མི་སྡུག་པར་ད་རོ་རེད་རོ། ང་ཚོ་ད་ལྟ་ཆུ་ཚོད་1་ལ་སློབ་ཚན་ཚོགས་ཡོད་རེད། དེའི་ཚེ་ལ་ང་ཚོ་གི་ཚེ་དེ་འགྲོ་བཞག་ཡོད་རོ། སྐར་མ་1་བསྡད་ཡོད་མ་རེད། སེ་ཀན་1་བསྡད་ཡོད་མ་རེད། ང་ཚོ་རྒས་འཁོགས་ཀྱི་འགྲོ་བཞག་ཡོད་རེད། ཨ་ནི་ཤི་ཡག་ལ་མར་འགྲོ་བཞག་ཡོད་རེད། ཁྱོན་ནས་བསྡད་ཡོད་མ་རེད། རྩ་བ་ཉིད་ནས་བསྡད་གི་མ་རེད་ཟེར་རོ། ཨ་ནི་མི་སྡུག་པ་མྱུར་དུ་འཇིག་པའི་གི་བསླུ་བ་སྟེ། ཨ་ནི་བསླུ་ཟེར་བ་དེ་ད་ལྟ་བརྟན་པོ་ཡིན། ཤི་གི་མེད། ཨ་ནི་རྟག་པ་ཡིན་བསམ་བསྡད་པ་ན་ཁྱོད་རང་མགོ་སྐོར་གཏོང་བསྡད་ཡོད་རེད་ཟེར་བ། ག་ཟེར་ན། make fool ཟེར་ལབ་མ་རེད། ཁྱོད་རང་མགོ་སྐོར་གཏོང་བསྡད་ཡོད་རེད་ཟེར། དེ་བསྡད་ཡོད་མ་རེད་ཅེས། ལུས་འདི་ཐང་ཅིག་གི་གཉེན་པོ་ཟེར་དུས་ཐང་ཅིག་ཟེར་དེ་འདྲ་ཚིག་རོ། ཨེ་འདྲས་ཅིག་ལ་ཆ་65་བྱེད་དུས་སྐད་ཅིག་གཅིག་ལབ་རེད། ཆ་1་ལ་སྐད་ཅིག་དེ་60་ཐམ་པ་ལ་ཐང་ཅིག་ལབ་རེད། དེ་60་ཐམ་པ་ལ་སྐད་ཅིག་ཐང་ཅིག་ཡུད་ཙམ་ཟེར་དེ་འདྲ་ཡར་བརྩིགས་རེད། དེ་འདྲ་ཡར་བརྩིགས་འོང་དུས་མང་རུ་མང་རུ་མང་རུ་བཏང་ཙམ་ཅིག་གིས། གཉེན་པོ་ཞིག་ཏུ་གཉེན་པོ་ཟེར་དུས་གཉེན་རིས་ཟེར་ཡ་པར་རིས་ཟེར་ཡ་དོ་དེ་རེད་རོ། ང་ཚོ་བཞིན་དུ་རང་དབང་མེད་པའི་ལོང་ཡོད་མི་བྱ་བ་ད་ལྟ་ཉིད་ནས་འབད་པར་བྱའོ། ད་ལྟ་ཉིད་ནས་ཆོས་བྱེད་དགོས་རེད་མ་གཏོགས་པ་ལ། རྗེས་མ་རྗེས་མ་ཡིན་ཟེར་ན། ག་རེ་ཆགས་ཧ་གོ་མ་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། པད་ཏོག་ལྟེ་བ་མ་ལུས་བཞུགས་པའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།